ཡ་ཡ་ཡ། རྣམ་དཀར་ཚང་གི་ཚོགས་མི་དང་། ཚོགས་གཙོ། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་བཏང་གི་ད་ངས་འདི། ད་རེས་18་གི་ཉི་མ་བཤད་དགོས་ཡ་ཆགས་ཡོད་རེད་དེ། ཁྱབ་བསྒྲགས་བྱས་པ་ནང་བཞིན། ཡང་། བྱ་བ་བྲེལ་བ་གཞན་པ་གི་གང་ལ་གང་འཚམ་གང་གི་དུས་ཚོད་དེ་ར་འགྲོ་མ་ཐུབ་མ་སོང་། དེའི་སྒང་ལ། ད། དེ་ནང་གི་ཚོགས་མི་ལྷན་རྒྱས་ནང་གྲོགས་པོ་རྣམ་པ་ཐམས་ཅད་པ་དགོངས་དག་ཞུ་ཡིན། སྤྱིར་བཏང་གི་ནམ་རྒྱུན་དེའི་དུས་ཚོད་ཏག་ཏག་ལྟར་ར་ཅིག་ཁྱབ་བསྒྲགས་ལྟར་ར་འགྲོ་ན། ཡག་པོར་མཐོང་སོང་སྟེ་ད་དེ་སྒང་འགྲོ་ཐུབ་མ་སོང་། མཚམས་མཚམས་མ་བརྗེད་བཞིན་འདུག་མཚམས་མཚམས་མ་བྲེལ་བ་གང་གི་བྱ་བ་གང་ལ་གང་འཚམ་གང་གི་བརྗེད་ནས། མཚམས་མཚམས་ཡང་གྲ་སྒྲིག་འདྲ་བོ་བྱེད་དགོས་ཀྱང་མཚམས་མཚམས་མ་སྟབས་མ་བདེ་བ་ནང་དེ་འདྲ་ཆགས་དེ་ནས་ཨ་ནི་ད་རེས་བར་དུ་ལྷག་རེད། དེ་ལ་ཡང་སྤྱིར། འདིའི་ཚོགས་མི་རྣམ་པ་ཐམས་ཅད་ལ། དགོངས་དག་ཞུ་ཡིན། དེ་གཅིག་བྱས། ད་དེ་རིང་འདིའི་དང་པོ་ཚོགས་གཙོ་ལགས་འདི་ང་། རེ་བ་བརྒྱབ་པ་ནང་བཞིན་ལམ་ཁུག་གི་ནང་། ཡང་དེའི་རིང་བོ་ཞིག་བཅར་ཡོད་མ་རེད། དེ་ཡིན་ཙང་དེ་ནང་གི་ཚོགས་མི་ཞིག་ཡིན་པའི་ཆ་ནས། ལམ་ཁུག་གི་འདི་ནང་འགན་ཞིག་འཁུར་བྱས་འདི་ནང་ཅིག་ག་དུས་ཡིན་ན་ཅིག་བོད་རང་གི་མི་རིགས་ཀྱི་སྐྱིད་སྡུག་གི་སྒང་བསམ་བློ་རེ་བཏང་ཡོད་རྒྱུ་དེའི་སྒང་བརྗོད་གཞི་གང་རུང་ཡིན་ན་དེ་ཅིག་ཁ་བརྡ་རེ་བྱས་ན། འདི་ང་ཚོ་ཅིག་དྲ་ཐོག་གི་ད་མི་ཚང་མ་བཙན་བྱོལ་ལ་ཡོད་རེད། བཙན་བྱོལ་ལ་ཡོད་རེད་དེ་ང་ཚོ་ཅིག་དྲ་ཐོག་གི་ཁྱིམ་ན་འགྲོ། དྲ་ཐོག་ནས་ཅིག་རང་ཁྱིམ་དུ་འཛོམས་པ་རྣམ་པ་ནང་བཞིན། དེ་ཅིག་བྱེད་ཐུབ་ན་ད་དེ་དཔེ་མི་སྲིད་ཡག་པོ་རེད། དེ་ལ་ཡང་། ཚོགས་མི་རེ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 ་ནས་ཅིག་འགན་འདི་འཁུར་བྱས་ནས། ཅིག་ཁྱིམ་འདི་ཅིག་ཡག་པོ་ཞིག་གནས་ཐུབ་ཡ་འགྲོ་ཐུབ་ཡ་དེ་འདྲ་ཞིག་གང་འབད་དགོས་ཡོད་རེད་དེ། ད་ངས་འདི་ད་རིང་འདི་ཉི་མ་ཏག་ཏག་གི་གང་འགྲོ་ཐུབ་མ་སོང་ཙང་དེ་ཅིག་སོ་སོ་གི་སེམས་ནས་བློ་བདེ་བོ་བྱུང་མ་སོང་། དེ་འདི་དགོངས་དག་ཞུ་རྒྱུ་དེ་རེད། དེ་གཅིག་བྱས་དེ་ནས་ད་དེ་རིང་ངས་འདི་ནང་ནས་བརྗོད་གཞི་དེ་འདི་རེད། རྗེ་ཙོང་ཁ་པ་ཆེན་པོ་ནས། རྒྱལ་མཆོག་14་པ་ཆེན་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བར་གྱི་དེའི་ལྟ་གྲུབ་ཀྱི་གཟི་འོད་དེ་ནས། འདི་འདྲ་བརྗོད་གཞི་འདི་འདྲ་ཞིག་གི་སྒང་བཞག་རེད། བརྗོད་གཞི་འདི་སྤྱིར་བཏང་གི་བརྗོད་གཞི་ངེད་ཀྱི་བསམ་བློ་ནམ་རྒྱུན་བསམ་བློ་གཏོང་སྟངས་ཀྱི་སྐོར་ཞིག་ཡིན། དེའི་སྤྱི་ཚོགས་རིག་པ་གི་སྒང་ནས་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ཕྱོགས་དུ་བ་ནས། ཅིག་ཚང་མ་ལ་ཅིག་སོ་སོ་གི་བསམ་ཚུལ་དང་མཉམ་སྤྱོད་བྱེད་སྟངས་ཀྱི་སྒང་ནས་ཅིག་བསམ་བློ་བརྗེ་རེས་འདྲ་བོ་ཚུལ་དུ་ཅིག་བཤད་ན་བསམ་སོང་། ད་འདི་སྤྱིར་བཏང་གི་ང་ཚོ། སྤྱི་ཚོགས་ཀྱི་ལོ་རྒྱུས་ལབ་ན་དེ་ལ་སྤྱི་ཚོགས་དེ་ལ་ཅིག་སྲོག་རྟ་འདྲ་བོ་ཞིག་ཡོད་རེད་བ། སྤྱི་ཚོགས་ཀྱི་ཅིག་གཞུང་རྟ་འདྲ་བོ་སྲོག་རྟ་འདྲ་བོ་དེ་ཡོད་རེད། དེ་ཡིན་ཙང་དེ་གི་འཕོ་འགྱུར་འགྲོ་སྟངས། དེ་གི་དེ་ལ་ཤུགས་རྐྱེན་འགྲོ་སྟངས། སུ་གི་དགོངས་པ་གི་དེའི་སྒང་ལ་ལོ་རྒྱུས་དེ་ལ་ཤུགས་རྐྱེན་འགྲོ་ཡོད་རེད། ལོ་རྒྱུས་ཀྱི་སྲོག་རྟ་དེ་རྒྱུན་ཡིན་ག་ཚད་བསྡད་ཡོད་པ། ཤུགས་རྐྱེན་ག་ཚད་ཐེབས་ཡོད་པ་དེའི་སྒང་ཞིག་དེ་ཅིག་བསམ་བློ་རེ་བཏང་ཡིན་ན། ད་ང་ཚོ་བཙན་བྱོལ་ལ་ཅིག་ཉམས་ཞིབ་པ་ཡིན་ན་འདྲ། དེ་རིག་གནས་སྨྲ་བ་ཡིན་ན་འདྲ། དེ་ལོ་རྒྱུས་སྨྲ་བ་ཡིན་ན་འདྲ། འདི་ཚང་མ་གི་ནང་ལོགས་ཀྱི་གོ་རྟོགས་གང་ལ་གང་འཚམ་གི་འཕེལ་ཡག་གི་ཆེད་དུ། ཡར་རྒྱས་མཉམ་འགྲོ་གི་ཆེད་དུ། དེ་ཅིག་ཕུལ་ན་བསམ་པར། ད་ངས་འདི་ཡང་བརྗོད་གཞི་གཙོ་བོ་འདི་རེད། ད་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་རང་གི་གོ་སྟོན་གྱི་ལོ་ཡིན་ཙང་། འདི་གོ་སྟོན་གྱི་འདི་ལ་ཡང་བླ་མའི་དྲིན་དྲན་པ་དང་། དེ་གཙོ་བོ་བཞག་ནས་ཨ་ནི་དེ་སྒང་ཅིག་ཉམས་ཞིབ་ཀྱི་ཕྱོགས་དུ་བ་ལ་འགྲོ་ན་ཕན་གི་རེད་བསམ། དེ་ཡང་ཉམས་ཞིབ་བྱེད་སྟངས་ཤིག་རེད་བསམ་གི་འདུག་བླ་མའི་འཁྲུངས་སྐར་ལ་ཅིག་སྲུང་བརྩི་བྱེད་སྟངས་ཤིག་རེད་བསམ། དེ་ཀུན་སློང་འདྲ་བོ་མ་སོང་ན་དེ་འདྲ་ཞིག་ཡོང་གི་ཡོད་རེད། ཡིན་ན་ཡིན་རེད། དེ་ཡིན་ཙང་ད་ད་རིང་འདི་ནང་བརྗོད་གཞི་འདིའི་སྒང་དེ་ལ་ངས་དེ་བསམ་སོང་། དེ་རྗེ་ཙོང་ཁ་པ་ཆེན་པོ་ནས་རྒྱལ་མཆོག་14་པ་ཆེན་པོའི་བར་གྱི་ཅིག་བར་གྱི་ལྟ་གྲུབ་ཅིག་བཟོ་ལབ་ན། ད་འདིའི་བར་འདི་ནས་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་སྐོར་ན་ཁོ་རང་ཚོ་གི་ཡུན་ག་ཚད་ཟིན་ཡོད་པ། བཀའ་དྲིན་ག་ཚད་ཆེན་པོ་ཡིན་པ། གནད་འགག་ག་རེ་ཐུག་ཡོད་པ། དེ་སྐོར་ལ་དེ་ཅིག་གང་ལ་གང་འཚམ་གྱི་ཅིག་གསལ་བོ་རང་འགྲོ་ཆགས་ནས་བཟོ་ཡོང་ན། ང་ཚོ་རྗེས་རབས་པ་རྣམས་ལ། ཨོ་ང་ཚོ་གི་ལོ་རྒྱུས་ཀྱི་དེའི་བརྒྱུད་ལམ་འགྲོ་ལམ་དེ་འདི་འདྲ་ཞིག་ཕྱིན་བཞག་འདུག་འདི་འདྲ་ཞིག་རེད་འདུག་ཨ། ལོ་རྒྱུས་ཀྱི་དཀྱོགས་མཚམས་འདི་ན་འདི་ཅིག་བཞག་འདུག་ལོ་རྒྱུས་ཀྱི་དཀྱོགས་མཚམས་འདི་བ་ན་ལོ་རྒྱུས་མི་སྣ་འདི་འདྲ་གི་འདི་ཅིག་བཞག་འདུག་ཟེར་ནས། ད་ང་ཚོ་ཅིག་མི་རབས་གསར་བ་ལ་ཅིག་རྩིས་ནས་མ་སོང་ན་ཡང་སྤྲོད་ཡ་ཞིག་ཡོད་རེད། དེ་འདི་ད་འདི་ད་རྗེ་ཙོང་ཁ་པ་ཆེན་པོ་ནས་རྒྱལ་མཆོག་14་པ་ཆེན་པོ་འདིའི་བར་རུ་འདི་གི་ལོ་རྒྱུས་ཀྱི་བརྒྱུད་རིམ་འདི་ལོ་ཐུང་ཐུང་ཞིག་མ་རེད། ལོ་ཐུང་ཐུང་ཞིག་མིན་ན། ད་འདི་ཁོ་ག་གནད་འགག་ག་རེ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་དེ་མི་རིགས་ཀྱི་ལོ་རྒྱུས་དེ་ཁོ་འགྲོ་འགྲོ་བ་རེད། མི་མང་དང་ས་རྒྱུས་སྤྱི་ཚོགས་ཀྱི་མི་རིགས་ཤིག་གི་མཚན་ཉིད་ཚང་ཁོ་འགྲོ་གི་རེད། དེ་ཡིན་ན་ཡང་དེའི་ནང་ལོགས་ནས་མི་རིགས་དེ་དེའི་གཉན་འཕྲང་ཞིག་གི་སྐབས་ནས་ཡར་རྒྱས་ཀྱི་ཕྱོགས། སྔས་མ་ཉམས་ཆག་ཕྱིན་ད་རྒྱུ་དེ་བསྐྱར་གསོ་བྱེད་ཐུབ་པ། སྔས་མ་བྱུང་མྱོང་མེད་རྒྱུ་དེ་སྲ་བརྟན་བཏང་ཡོད་པ། སྲ་བརྟན་བཏང་ཡོད་པའི་དེ་ད་ལྟ་བར་དུ་འདིའི་བར་དུ་ད་ལྟ་བར་དུ་ག་ཚོད་ཕྱོགས་ག་ཚོད་འགྲོ་ཡོད་པ། འདིའི་སྐོར་དུ་ཅིག་འགྲོ་ལམ་བརྒྱུད་ལམ་འདྲ་བོ་དེ་གསལ་བོ་ཅིག་མཁྱེན་ན། ང་ཚོའི་ལོ་རྒྱུས་མི་རབས་གཞོན་པ་གི་མ་འོངས་པའི་མི་རབས་གཞོན་པ་གི་ཁོ་རང་ཚོ་ང་ཚོའི་ལོ་རྒྱུས་དེ་ལ་བལྟས་ན་རེད། ང་ཚོ་ད་ལྟ་གི་ལོ་རྒྱུས་ཉམས་ཞིབ་པ། ཨ་ནི་འདི་ལ་ཁུལ་གི་ཚོགས་པ་ནང་གི་ཚོགས་མི་རྣམ་པ་ཡིན་ན། ཅིག་བསམ་བློ་གཏོང་སྟངས་འདྲ་བོ་སྒང་ནས་ཅིག་ཕན་ར་འགྲོ་ཅིག་ཐོགས་ན་བསམ་ནས། དེ་འདྲ་ཞིག་རེད། ད་འདི་དེ་ཡོང་ན། འདི་འདྲ་ཞིག་ཡིན་ན། དང་པོ་ངས་འདིའི་བརྗོད་གཞི་གི་ནང་ནས་འདི་ཅིག་བྱས་བསམ་གི་ཡོད། ལོ་རྒྱུས་ཕྱིར་ལྟ་ཟེར་ནས། ད་ལོ་རྒྱུས་ཀྱི་སྲོག་རྟ་འཚོལ་བ་ཟེར་ནས་འདི་འདྲ་ཞིག་གི་ཚན་པ་དང་འདི་ནང་འདི་ཅིག་བཤད་ན་བསམ་སོང་། འདི་ག་རེ་རེད་ཟེར་ན། ང་ཚོ་ལོ་རྒྱུས་དེ་ཅིག་ཕྱི་མིག་གིས་ཕྱིར་ལྟ་དགོས་དེ་ཡ་ཡིན་ན། དང་པོ་དེ་ལ་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོའི་འཁྲུངས་ལོ་མེ་གླང་། སྤྱི་ལོ་617་བར་ལོ་731་ཕྱིན་འདུག་ཨ། དེས་ན། འདི་ལོ་ཐུང་ཐུང་མ་རེད། ད་ང་ཚོས་འདི་ནང་བསྐྱར་ཟློས་བསྐྱར་ལོག་བསྐྱར་ཟློས་བྱེད་གི་མིན། ད་ང་ཚོ་གི་ལོ་རྒྱུས་ཕྱིན་ན་འདི་ནང་ནས་ལོ་731། སྲོང་བཙན་སྒམ་པོ་འཁྲུངས་ལོ་བར་དུ་བརྩིས་ཡས་ན་ལོ་731་ཕྱིན་བཞག་འདུག་འདི་ནང་ནས་ང་ཚོ་བོད་ཀྱི་བཙན་པོ་གི་རྒྱལ་རབས་དེ་གི་རྒྱུན་མཐུད་རེ་འགྲོ་བ་རེད་ཟེར་གོ་ལ་རྡོག་རྡོག་གི་འདི་ནང་ནས། ལོ་731་གི་འདི་ནང་ནས་ང་ཚོ་གི་བོད་ཟེར་བ་འདི་སའི་གོ་ལ་གི་རྡོག་རྡོག་གི་འདི་སྒང་ནས། བཙན་པོའི་མངའ་ཐང་ཡོད་པའི་སྒང་ནས། བཙན་པོ་གི་རྒྱལ་པོ་ཞིག་རྒྱལ་རབས་ཤིག་གི་ནས་བསྡད་རེད། མི་རིགས་ཤིག་ཡིན་པ་རེད། བསྡད་རེད། དེ་རྗེས་ནས་སྲོང་བཙན་སྒམ་པོ་གི་འདི་འཁྲུངས་ལོ་སྤྱི་ལོ་6617་ནས། ཐོན་མི་སམ་བྷོ་ཊ་གི་ཡི་གེ་ཟེར་རྒྱུ་འདིའི་བར། འདི་ལོ་འཁྲུངས། སྤྱི་ལོ་སྲོང་བཙན་སྒམ་པོ་སྤྱི་ལོ་617་ལོ་འཁྲུངས། དེ་ནས་འདི་དུང་དཀར་རིན་པོ་ཆེ་གི་ལོ་རྒྱུས་ཀྱི་ལངས་ཕྱོགས་ཤིག་རེད། ད་གང་ཡིན་ན་མིན་ན་ལོ་ཚིགས་ཀྱི་སྒང་ནས་ཡང་མིན་ན། ཨ་ལགས་ཚེ་ཏན་ཞབས་དྲུང་གི་དགོངས་པ་དེ་ན་ཐོན་མི་སམ་བྷོ་ཊ་གི་བོད་ཡིག་ཟེར་བའི་ལོ་ཟེར་ནས་ད་སྤྱི་ལོ་646་འདི་བརྩི་གི་ཡོད་རེད། ད་ངས་འདི་བཤད་རྩིས་ཡོད། སྲོང་བཙན་སྒམ་པོ་འཁྲུངས་ལོ་ནས་གླང་དར་མ་བར་ལོ་221་ཕྱིན་བཞག་འདུག་འདིའི་བར་ནས་ང་ཚོ་བོད་ཀྱི་མི་རིགས་འདི་གི་ཆབ་སྲིད་དཔལ་འབྱོར་སྤྱི་ཚོགས་ཀྱི་སྒྲོམ་གཞི་ཕྱོགས་གང་ཅིའི་ཆ་ནས་རང་རྐྱ་འཕེར་བའི་རང་ཚུགས་རང་བཙན་གྱི་ཅིག་བཙན་པོའི་རྒྱལ་ཁབ་ཀྱི་སྒང་ནས་བསྡད་རེད། ལོ་221་བསྡད་རེད། འདི་ཡོང་རེད། ཨ་ནི་གླང་དར་མ་ནས་ད་ག་རེ་ལབ་དགོས་རེད། བོད་སྤྱི་ལ་དབང་བའི་གཅིག་གྱུར་གྱི་སྲིད་དབང་དེ་ཐོབ་ནས་ས་སྐྱ་པཎ་ཆེན་གྱི་བར་ ལོ་410་ཐམ་པ་ཕྱིན་རེད། ལོ་410་ཐམ་པ་འདིའི་བར་འདི་ང་ཚོ་ལུང་ཚན་སོ་སོ་དེ་ནས་བསྡད། གཅིག་ལ་མ་ཚུད། དེ་འདྲ་ཞིག་བསྡད་བྱས་ནས་ང་ཚོ་སྤྱི་ཚོགས་དེ། སྤྱི་ཚོགས་རིག་པ་གི་སྒང་ནས་བལྟས་ཡོང་ན། རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་མེད་པ་ཆགས་ནས། ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞིའི་སྒང་ནས་བསྡད་ནས། བོད་མི་རིགས་འདི་ལོ་410་ཐམ་པ་གི་སྒང་བསྡད་རེད། ད་ས་སྐྱ་པཎ་ཆེན་ནས་རྗེ་ཙོང་ཁ་པ་བར། ངས་ལོ་ཚིགས་འདི་ལོ་གི་མང་ཉུང་དེ་རྩིས་དེ་རྒྱག་ཡིན་ད་ར། ལོ་167་ཕྱིན་ཤག་ལོ་167་ཕྱིན་ཤག་དུས་འདིའི་བར་འདི་ནི་ད་ཡོངས་གྲགས་ཀྱི་ང་ཚོ་གི་སོག་པོ་གི་མངའ་འོག་ནས། གཞན་ལག་ཏུ་ཤོར་རེད། སོག་པོ་གི་བཙན་འོག་ཏུ་ཤོར་རེད། སོག་པོ་གི་འོག་ནས་བསྡད་རེད། ཡིན་ན་ཡང་སོག་པོ་གི་ང་ཚོ་གི་ཅིག་ས་སྐྱ་པཎ་ཆེན་གི་བླ་མ་གི་ཅིག་ང་ཚོ་བོད་འདི་རང་ངོས་ནས་ཅིག་རང་སྐྱོང་གི་གནས་སྟངས་འོག་ནས་བསྡད་བཞག་རྒྱུ་དེ་འདྲ་ཞིག་བརྩིས་ན་མི་འགྲོ་བསམ་གི་འདུག་ད་འདིའི་ནང་ལོགས་ནས་བལྟས་ཡིན་ན། ས་སྐྱ་ནས་རྗེ་ཙོང་ཁ་པ་བར་ལོ་167། གླང་དར་མ་ནས་ས་སྐྱ་པཎ་ཆེན་བར་ལོ་410། སྲོང་བཙན་སྒམ་པོ་ནས་གླང་དར་མ་བར་ལོ་221། ཨ་ནི་གཉའ་ཁྲི་ནས་སྲོང་བཙན་སྒམ་པོ་བར་ལོ་731་ཕྱིན་བཞག་འདུག་ད་འདིའི་ནང་ལོགས་ནས་ག་རེ་ཤེས་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ནས་རྒྱལ་མཆོག་14་པ་ཆེན་པོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་བར་འདི་ལ། ལོ་669་དང་ཉི་མ་87་ཟིན་བཞག་འདུག་ད་འདི་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་གི་བར་དེ་731་རེད། ཨ་ནི་རྗེ་ཙོང་ཁ་པ་ནས། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གི་འདིའི་བར་ད་ལྟ་སྐུ་བཞུགས། འདིའི་བར་དེ་ལོ་669་ནས་ཉི་མ་87་ཟིན་བཞག་ད་འདི་ནང་ལོགས་ནས་རྗེ་ཙོང་ཁ་པ་ནས་རྒྱལ་མཆོག་14་པ་ཆེན་པོ་གི་བར་གྱི་ལོ་དང་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་གི་བར་གྱི་ལོ་ཚོད་འདིའི་བར་ན་ཞེ་པོ་མི་འདུག་བ། ལོ་ལྔ་དྲུག་ཞིག་རེད་འདུག་བ། དེ་གི་མང་ཉུང་གི་ཁྱད་པར་ཞིག་རེད་མ་གཏོགས་ལོ་རྒྱུས་ཀྱི་ཡུན་རིང་ཆེན་པོ་ཞིག་རེད། ཡུན་རིང་པོ་རེད། ད་དེ་འདིའི་ནང་ལོགས་ནས་ང་ཚོ་གི་བོད་ཀྱི་ལོ་རྒྱུས། བོད་ཀྱི་སྤྱི་ཚོགས་སྐོར་དེ་གནས་སྟངས་དེ། མང་ཆེ་ཤོས་ཁོ་རང་བཙན། བོད་བཙན་པོའི་རྒྱལ་རབས་ཀྱི་གནས་ཀྱི་ངང་ནས་བསྡད་རེད། གནས་བསྡད་པ་རེད། ཨ་ནི་ཡིན་ན་ཡང་མཚམས་མཚམས་མ་ང་ཚོ་དེ་སྤྱི་ཚོགས་དེ་ལ་གྱོང་གུན་མཚམས་མཚམས་མ་དེ་གཞན་ལ་སོག་པོ་གི་ལག་ཤོར་དེ་འདྲ་ཞིག་བྱས་ནས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ཀྱི་སྲོག་རྩ་དེ། ཕྱོགས་གཞན་ཞིག་ནས་དེ་རེད། ཕྱོགས་གཞན་ཞིག་ནས་བལྟས་ཡོང་ན་སྤྱི་ཚོགས་ཀྱི་འཛིན་སྐྱོང་བྱེད་ཡག་གི་འཇིག་རྟེན་གྱི་ལྟ་གྲུབ་ཞིག་ཡོད་ར། ལྟ་གྲུབ་དེ་བོད་མི་རིགས་ཀྱི་སྤྱི་ཚོགས་དེ་གནས་ཡོད་ཙང་ལྟ་གྲུབ་དེ་མ་ཉམས་པ་བྱས། ལྟ་གྲུབ་མ་ཉམས་པ་ཡིན་ན་ལྟ་གྲུབ་དེའི་སྒང་ནས་སྤྱི་ཚོགས་དེ་གི་ངོ་བོ་མ་བརླག་པ་བྱས་ནས་མུ་མཐུད་དུ་ད་ལོ་མང་འདི་འདྲ་མང་པོ་ཕྱིན་ཤག་མང་པོ་ཕྱིན་ཤག་ཡིན་ན་ཡང་། ད་ས་སྐྱ་པཎ་ཆེན་ནས་རྗེ་ཙོང་ཁ་པ་བར་འདིའི་བར་འདི་ལོ་167་འདིའི་བར་ང་ཚོ་གི་སྔས་མ་བཙན་པོའི་སྐབས་ཡོད་རྒྱུ་ནི་ལོ་ཕལ་ཆེར་ལོ་1000་ལྷག་གི་རིང་ཡོད་རྒྱུ་གི་ང་ཚོ་གི་སྤྱི་ཚོགས་ཀྱི་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གཉིས་འཛོམས་ཅན་གྱི་སྤྱི་ཚོགས་རང་རྐྱ་འཕེར་བ། འདི་འདྲ་གི་གནས་སྟངས་འོག་གི་བསྡད་མ་ཐུབ་པ་བྱས་ང་ཚོ་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་མེད་པ་ཆགས་ནས་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་སྒང་ནས་བསྡད། ལོ་167་ན་བསྡད་དགོས་པ་ཆགས། ད་དུང་ནས་རྗེ་ཙོང་ཁ་པ་སླེབས་དུས་ཕར་ནས་རྗེ་ཙོང་ཁ་པ་ནས་བཟུང་སྟེ་ང་ཚོ་འདི་རྗེ་ཙོང་ཁ་པའི་རྣམ་དཔྱོད་ཀྱི་ངར་ཁ་ལ་བརྟེན་ནས་ང་ཚོ་གི་བོད་སྤྱི་ཚོགས་ཀྱི་འཇིག་རྟེན་སྐྱོང་ཡག་དེ་མཚན་ཉིད་རིག་པའི་ལྟ་གྲུབ་དེ་དེ་ལ་དེ་ཡར་རྒྱས་བཏང་བྱས། ཨ་ནི་དེ་ལ་བརྟེན་ནས་ང་ཚོ་གི་ཅིག་རིམ་གྱིས་ལྷག་དོན་དུ་ང་ཚོ་གི་དགོན་པའི་སྒྲིག་འཛུགས་ཀྱི་དེའི་འབྲེལ་ལམ་འདི་ལ་བརྟེན་ནས་མདོ་དབུས་ཁམས་གསུམ་ཆ་ཚང་ཡང་གཅིག་གྱུར་གྱི་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་བསྐྱར་གསོ་བྱས། ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ལ་སྲ་བརྟན་དུ་བཏང་། དེ་བྱས་ནས་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གཉིས་འཛོམས་ཅན་གྱི་སྤྱི་ཚོགས་ཆེན་པོ་ཞིག་ཆགས་ནས་ང་ཚོ་བོད་མི་རིགས་འདི་ད་ལྟ་བར་དུ་ལོ་669་ཉི་མ་87་འདིའི་བར་འདི་སླེབས་པ་རེད། དེས་ན་ད་འདི་ལྷས་སྟོན་ཞིག་ར། འདི་དུས་ཡུན་ཐུང་ཐུང་ཞིག་མ་རེད། སའི་གོ་ལ་རྡོག་རྡོག་གི་སྒང་ནས་རྒྱལ་པོ་དང་བཙན་པོ་རྒྱལ་ཁབ་མི་རིགས་མང་པོ་གི་ལོ་རྒྱུས་སྒང་བལྟས་ཡོང་ན་ལོ་རྒྱུས་ཀྱི་ཤུགས་རྐྱེན་འདི་འདྲ་ཡུན་རིང་པོ་ཐེབས་ཡོད་རྒྱུ་ཉུང་ཉུང་རེད། ཡོད་མ་རེད། དེ་ལ་ལབ་ན་ཆོག་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་རྗེ་ཙོང་ཁ་པ་ཆེན་པོ་གི་ཁོང་གི་རྣམ་དཔྱོད་ཀྱི་ངར་ཁ་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་ཀྱི་དེའི་ལམ་ཁ་གསར་བ། གསར་བའི་གཟི་འོད་དུ་ཁྲིད་ཅིང་། ད་ལྟ་བར་དུ་རྒྱལ་དབང་14་པ་ཆེན་པོ་ཁོང་གི་གཤེགས་བར་དུ། ད་ལྟ་བར་དུ་གནས་ནས་ཡོང་བ་རེད། ཡོང་རེད། ད་འདིའི་ནང་ལོགས་ནས་ང་ཚོས་ལོ་669་དང་འདིའི་བར་རུ་ན། ང་ཚོ་གི་འདིའི་བར་རུ་ན་འདི་ལ་སྤྱི་ཚོགས་འདི་དམག་གི་སྟོབས་ཤུགས་མ་ཡིན་པ་བྱས། རྣམ་དཔྱོད་ཀྱི་ངར་ཁ་ལ་བརྟེན་ནས་སོ་སོ་གི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཅིག་ངར་ཁ་དེ་བསྲེས་ནས། ཨ་ནི་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་བསྐྱར་གསོ་ཚགས་ཚུད་པོ་བྱས་ནས། ད་ལྟ་བར་དུ་སླེབས་འོང་དུས་ད་ལྟ་ཡིན་ན་ར། ད་ང་ཚོ་གི་སྤྱི་ཚོགས་ཀྱི་དེའི་སྒྲོམ་གཞི་དེ་སྲ་བརྟན་པོ་ཞིག་བསྡད་ཡོད་རྒྱུ་འདི་མི་སྲིད་གལ་ཆེན་པོ་ཞིག་རེད་བསམ་གི་ཡོད་རེད། དེ་སྔས་མ་ངས་བཤད་མྱོང་། འདི་ནང་བཤད་མྱོང་། དེ་བཙན་པོ་གི་སྐབས་ཀྱི་ལོ་རྒྱུས་ལོ་དེ་འདྲ་མང་པོ་ཕལ་ཆེར་1000་ལྷག་གི་རིང་ང་ཚོ་གི་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་སྒང་ནས་བསྡད་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ནས་ད་ལྟ་བར་དུ་ལོ་669་ཉི་མ་87། ད་འདིའི་བར་འདི་ལ་ང་ཚོ་གི་སྤྱི་ཚོགས་ཀྱི་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་སྒང་ནས་བརྟན་པོ་ཞིག་བསྡད་ཡོད་རེད། བསྡད་ཡོད་རེད། འདི་ཡོང་ཡ་དེ་ལ་རྒྱུ་རྐྱེན་ཆེན་པོ་མང་པོ་ཡོད་རྒྱུ་རེད་བསམ་གི་ཡོད། ད་ངས་རྒྱུ་རྐྱེན་ནང་གི་གལ་ཆེ་ཤོས་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་ལྟ་གྲུབ་ཀྱི་བཟོ་དེ་རེད། ལྟ་གྲུབ་ཀྱི་བཟོ་དེ་ལ་ངས་ད་འདི་འདྲ་མདོར་བསྡུས་ཅིག་དོན་ཚན་ལྔ་གི་སྒང་ན་ཅིག་དབྱེ་བྱ་ཡོད། དབྱེ་བྱ་ཡོད། ད་འདི་ང་ཚོ་འགྲིག་ན་མ་འགྲིག་ན་ཚང་མ་གོ་བསྡུར་བྱེད་ཡག་གི་ཅིག་བརྗོད་གཞི་ར་གི་ཚད་དང་ཅིག་ཕུལ་ཡ་ཡིན་མ་གཏོགས། ངས་འདི་རེད། ངས་འདི་ལྷག་ཅིག་ཞེ་པོ་ཅིག་ཤེས་གི་ཡོད། འདི་ནས་འདི་ནང་བཤད་གི་ཡོད་པ་དེ་མིན། ཆ་ཚང་གི་འདི་ནང་ཅིག་བསམ་བློ་རེ་བཏང་། བློ་སྐྱེད་རེ་ཅིག་ཡོད་ན་ཕན་གི་རེད་བསམ་ནས་འདི་ནང་དོན་ཚན་ལྔ་རོ་འདི་ངས་འདི་འགྲེལ་བཤད་དེ་རྒྱག་སོང་། རྗེ་ཙོང་ཁ་པ་ཆེན་པོ་བོད་ར་མ་སླེབས། རྗེ་ཙོང་ཁ་པ་གི་ད་རྗེ་ཙོང་ཁ་པ་གི་མ་འཁྲུངས་ཡ་སྔོན་ལ་ང་ཚོས་འདི་ངས་འདི་བསམ་དགོས། དེ་ནུབ་ཕྱོགས་གི་ཡིན་ན་རེད། ང་ཚོ་གི་རྒྱ་གར་གི་མཁས་པ་ཁ་ཤས་ཡིན་ན་རེད། ཁོང་ཚོ་དེ་བསམ་བློ་དེ་ཡོང་གི་འདུག་བ། རྗེ་ཙོང་ཁ་པའི་སྔོན་ན། རྗེ་ཙོང་ཁ་པ་ཆེན་པོ་མ་ཤི་བོད་ར་མ་བྱུང་ཡང་བོད་དུ་མ་འཁྲུངས་ཡང་སྔོན་ལ་སངས་རྒྱས་ཆོས་ལུགས་བོད་དུ་ཡོད་ཅེས་པའི་གནས་སྟངས་འོག་རེད་ཙམ་མ་གཏོགས་ཏེ། བོད་ལུགས་ནང་བསྟན་ཞེས་པར་ཡར་རྒྱས། བོད་ལུགས་ནང་བསྟན་ཞེས་ཏེ་ཐ་སྙད་དུ་ཁོ་རང་འགྲོ་ཐུབ་ཀྱི་མེད་པ་དེ་གསུང་གི་འདུག་བ། འདི་རྗེ་ཙོང་ཁ་པ་ཆེན་པོ་ལྟ་གྲུབ་ཀྱི་ནང་ནས་དཔེ་འདི་ལྟ་གྲུབ་ཀྱི་སྒང་ནས་འདི་འདྲ་ཞིག་བཟོ་བ་རེད་མ་གཏོགས་ཁོ་གཞན་པ་གི་སྒང་ནས་བཟོས་མ་རེད། དེ་འདི་རྗེ་ཙོང་ཁ་པ་ཆེན་པོ་བཀའ་དྲིན་གྱིས་སྔས་མ་སངས་རྒྱས་ཆོས་ལུགས་བོད་དུ་ཡོད་ཅེས་པའི་གནས་སྟངས་དེ་བོད་བརྒྱུད་ནང་བསྟན་ནམ་ཡང་ན་བོད་ལུགས་ནང་བསྟན་ཞེས་པའི་ཐ་སྙད་འདི་བརྗོད་ཆོག་པ། འགྲོ་རྒྱུ་འགྲོ་ཡ་ཡོད་པ། ལྟ་གྲུབ་ཀྱི་སྒང་ནས་ཡོད་པ། འདི་འདྲ་ཞིག་གི་བྱུང་ཚུལ་འདི་ལྷག་དོན་དུ་ད་ལྟ་གི་འདི་དེ་དེང་རབས་ཀྱི་འདི་ལྟ་གྲུབ་མ་འཛམ་གླིང་གི་འདི་ལྟ་གྲུབ་གཞན་པ་གི་སྒང་ནས་བལྟས་འོང་ན་ལྷག་དོན་དུ་སྣང་ཚུལ་སྨྲ་བ་ར་ཅིག་གཞི་གྲུབ་སྨྲ་བ་ཟེར། ད་དབྱིན་ཇི་གི་འདི་ལ་ཅིག་phenomenology ནས་ontology འདི་གཉིས་ཀྱི་སྒང་ནས་དམིགས་བསལ་གྱི་ད་ལྟའི་འཛམ་གླིང་གི་ལྟ་གྲུབ་དེ་ལ་འགྲན་ཟླ་ཡོད་པ་མ་ཟད། ད་ལྟའི་དེའི་phenomenology རེད་ontology གཉིས་ཆ་ལ་ཕན་ཐོགས་ཡ་ཡོད་པ་འདི་གི་དེའི་ལྟ་གྲུབ་ཀྱི་རྣོ་ངར་དེ་ངས་མཐོང་ཡོད། མཐོང་སོང་། ངས་གི་ཉམས་ཞིབ་བྱེད་རྒྱུའི་བརྒྱུད་རིམ་ཁྲོད་ནས་ད་འདི་གལ་ཆེན་པོ་རེད་བསམ། འདི་དང་པོ་རེད། ཨ་ནི་གཉིས། གལ་ཏེ་རྗེ་ཙོང་ཁ་པ་ཆེན་པོ་དེའི་རྣམ་དཔྱོད་ཀྱི་ངར་ཁ་གི་གྲུབ་འབྲས་དེ་ དང་དེ་གི་བྱས་རྗེས་དེ་མེད་ཡིན་ན་དགའ་ལྡན་ཕོ་བྲང་བྱུང་ཡ་ཁོང་ཡོད་མ་རེད། དགའ་ལྡན་ཕོ་བྲང་དེ་བྱུང་མེད་པ་ཡིན་ན་བོད་ཀྱི་ཉེ་རབས་ལོ་རྒྱུས་ཟེར་བ་ཞིག་འགོ་ཚུགས་རྒྱུ་གི་གནས་སྟངས་ཤིག་ཡང་བཤད་ལབ་ཁག་པོ་རེད། དེ་འདྲ་ཞིག་གི་སྒང་ནས་བསམ་བློ་ཅིག་བཏང་ཡིན་ན། ད་ལྟ་ང་ཚོ་བོད་ཀྱི་སྤྱི་ཚོགས་བོད་མི་རིགས་འདི་གི་སྤྱི་ལ་དབང་བའི་སྒྲིག་འཛུགས་དེ་ག་གནས་ཐུབ་ཀྱི་པོ་གི་དེ་གནམ་གཤིས་ཀྱི་ངར་ཁ་ལ་བརྟེན་ནས་བསྐྲུན་ཡོད་རྒྱུ་གི་སྒྲིག་འཛུགས་ཀྱི་རྨང་གཞི་སྒྲིག་འཛུགས་ཀྱི་དེ་འབྱུང་རྩ་འབྱུང་ཁུངས་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་ཐུག་བསྡད་འདུག་ད་ཁོ་རང་གི་སྐབས་དངོས་སུ་བཙུགས་མིན་ཀྱང་ར་ཁོ་རང་གི་གནམ་གཤིས་ཀྱི་ངར་ཁ་ལས་བྱུང་བའི་བསམ་བློ་དང་ལྟ་གྲུབ་དེའི་གི་ཤུགས་རྐྱེན་འོག་ནས་སྒྲིག་འཛུགས་དེ་རིམ་བཞིན་ཆགས་ཡག་གི་བསམ་བློ་གི་རྨང་གཞི་ཆགས་ནས། ཨ་ནི་འདིའི་སྒྲིག་འཛུགས་དེ་རིམ་བཞིན་ཆགས་ནས། ཨ་ནི་ད་ལྟ་ང་ཚོ་ཅིག་དགའ་ལྡན་ཕོ་བྲང་བྱུང་བ་དང་དེ་མཉམ་དུ་བོད་ཀྱི་ཉེ་རབས་སྤྱི་ཚོགས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་འགོ་གསར་བ་ཞིག་འཛུགས་ཐུབ་པ་གི་གནས་སྟངས་འདི་བྱུང་བ་རེད། འདི་ཁོ་གི་རྗེ་ཙོང་ཁ་པ་ཆེན་པོ་གི་བཀའ་དྲིན་དཔེ། ཆབ་སྲིད་རིག་པ་གི་སྟེང་ནས་ཡོང་ན་རེད། སྤྱི་ཚོགས་རིག་པ་གི་སྒང་ནས་བལྟས་ཡོང་ན་རེད། འདིའི་སྒང་ནས་ཁོ་བཀའ་དྲིན་དེ་བླ་ན་མེད་པ། བཀའ་དྲིན་བླ་ན་མེད་པ་དེ་འདྲ་ཞིག་རེད་བསམ་གི་འདུག་རྗེ་ཙོང་ཁ་པ་ཁོང་མཚོན་ན། ཨ་ནི་མར་སོང་ན་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞིའི་སྒང་ནས་བལྟས་ཡོང་བ་ན། བོད་སྤྱི་ཚོགས་ཀྱི་ཕྲ་རགས་ཀྱི་སྒྲིག་གཞི་བསྐྱར་གསོ་མཛད་ཐུབ་པར་གྱུར་པ་མ་ཟད། བོད་རང་གིས་བཙུགས་ཤིང་། བོད་ཀྱི་སྤྱི་ཚོགས་ནང་ཕྱག་ལས་སྣ་ཚོགས་གནང་བཞིན་པ་དང་། ད་ལྟའང་སྤྱི་ཚོགས་ཀྱི་དབྱེ་གཞི་བཟུང་བསྡད་ཡོད་པའི་དགོན་པའི་སྒྲིག་འཛུགས་འདི། སྒྲིག་འཛུགས་ཚད་ལྡན། སྒྲིག་འཛུགས་ནུས་པ་ཅན། ནུས་པ་དེ་ཕྱོགས་སྣ་ཚོགས་ནས་འདོན་དགོས་ཡོད་པ། ཆོས་ལུགས་གཅིག་པོ་མ་ཡིན་པ། ངས་འདི་ལ་དབྱིན་ཇིའི་ནང་མ་སོང་ན་multifunctional institution དེ་ལབ་དགོས། དེ་ལབ་དགོས་པའི་རྒྱུ་མཚན་དེ་ཆི་ཟེར། ང་ཚོ་དགོན་པ་འདི་བཙན་པོའི་སྐབས་ནས་བོད་རང་གི་འཛུགས་རྒྱུ། ཨ་ནི་བྲིས་ཟིན་པ་ཚུན་ཆད་ནས་རིམ་གྱིས་སྐྱེས་ཆེན་དམ་པ་མང་པོ་གི་མཛད་རྗེས་འོག་ནས་ཁོ་འཐུས་སྒོ་ཇེ་ཚང་དུ་ཕྱིན། ནུས་པ་ཇེ་ཤུགས་ཆེ་རུ་ཕྱིན་ནས། ཨ་ནི་བོད་ཀྱི་སྤྱི་ཚོགས་ནང་ནས་ནུས་པ་ཕྱོགས་སྣ་ཚོགས་ནས་འདོན། དེ་མ་ཟད་བོད་རང་གི་ཉར་གི་ཡོད་པ། འདིའི་སྒྲིག་འཛུགས་ཉེར་གཅིག་པོ་འདི་རེད་འདུག་ད་ང་ཚོ་ཏག་ཏག་གོ་ལ་ཡོང་ན་ལོ་རྒྱུས་སྒང་ནས་འདི་ད་རྗེ་ཙོང་ཁ་པ་ཆེན་པོའི་སྐབས་དེ་གི་ཁོང་གི་དགོན་པའི་སྒྲིག་འཛུགས་འདི་གི་ལེགས་བཅོས་བྱེད་སྟངས་དེ་ནས། དགོན་པའི་སྒྲིག་འཛུགས་འདི་ནང་པའི་ལྟར། ནང་པའི་བསྟན་པ་རིན་པོ་ཆེ་ཁོ་རང་ཡིན་ན་ར་ཅིག་ཉམས་ཞིབ་བྱས་ནས་བརྟག་དཔྱད་བཏང་ནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་བརྡར་ནས། ཨ་ནི་ཡར་རྒྱས་བཏང་ནས། དེ་འདྲ་ཞིག་གི་འགྲོ་ལུགས་འགྲོ་སྟངས་ཤིག་གི་སྒང་དེ་སྒྲིག་འཛུགས་དེ་ལམ་དེ་གཅིག་བྱ་འདུག་ཨ། འདི་མ་སྲིད་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོ་འདིའི་ནང་ལོགས་ནས་ཁ་ཤས་ཀྱིས་ད་ང་ཚོ་སྤྱི་ཚོགས་ཀྱི་དགོན་པ་འདི་ལ་ཡང་གྲྭ་པ་ཁ་ཤས་བླ་མ་ཁ་ཤས་ཁོ་རང་ཚོ་གི་ནང་ལོགས་ནས་ཕྱག་ལས་མཛད་པ་མཛད་སྟངས། སྤྱི་ཚོགས་དང་འབྲེལ་བའི་གི་མཛད་པ་མཛད་སྟངས་དེ་གནང་སྟངས་སྣང་བ་མ་འགྲོ་རྗེས། བྱེད་སྟངས་འདྲ་མ་འདྲ་ཕལ་ཆེར་ཡོང་གི་ཡོད་རེད་དེ། རྩ་བའི་ཆ་ནས་ལྷག་དོན་དུ་ངས་སྤྱི་ཚོགས་རིག་པའི་ཆ་ནས་བལྟས་ཡོང་ན། དགོན་པའི་སྒྲིག་འཛུགས་འདི་བོད་རང་གི་སྒྲིག་འཛུགས་རྣལ་མ་ཞིག་ཡིན་པ། བོད་རང་གི་འཛུགས་རྒྱུ་ཡིན་པ། བོད་རང་གི་སྤྱི་ཚོགས་ནང་ན་ནུས་པ་ཐོན་གི་ཡོད་པ། བོད་རང་གི་ཉར་གི་ཡོད་པ། འདི་གི་སྒྲིག་འཛུགས་གཙང་མ་འདི་ང་ཚོ་ད་ལྟ་བར་དུ་འདི་མ་ཤེས་མེད་པ་འདི་གསལ་བོ་ཆགས་འདུག་འདི་ལ་བརྟེན་ནས་ང་ཚོ་གི་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཆགས། ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་གཞི་བཞག་ནས། ཨ་ནི་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཆགས་བྱས་ནས། ཨ་ནི་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་གཉིས་ཆ་གི་སྒང་ནས་བལྟས་ཡོང་བ་ཡིན་ན། ཁོ་དགོན་པ་འདི་མེད་དུ་མི་རུང་བ་ཆགས་བཞག་འདུག་ཨ། མེད་དུ་མི་རུང་བ་ཆགས་ན། འདི་དགོན་པའི་སྒྲིག་འཛུགས་འདི་སྲ་བརྟན་འདི་བཏང་ཡོད་པ་དང་། དགོན་པའི་སྒྲིག་འཛུགས་འདི་ད་ང་ཚོ་གྲུབ་མཐའ་གཞན་པ་གི་དགོན་པ་ན་རེ་མང་པོ་གི་ཁོ་འདི་གི་འགྲོ་ལུགས་འགྲོ་སྟངས་དེ་ཟུར་ལྟ་བྱས། ཨ་ནི་ཁོ་རང་ཚོ་གི་དགོན་པའི་སྒྲིག་འཛུགས་དེ་ར་ད་ལྟ་ཡག་རུ་ཡག་རུ་འགྲོ་དགོས་རྒྱུ་འདི་མཐོང་ཡོང་གི་འདུག་བ། འདི་དང་པོ་ནས་ཁོ་གི་བསམ་བློ་གི་གཞི་རྩ་དེ་ཡོང་ཁུངས་དེ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་གནམ་གཤིས་ཀྱི་ངར་ཁ་ལ་བརྟེན་ནས་ལེགས་བཅོས་མཛད་རྒྱུ། གནམ་གཤིས་ཀྱི་ངར་ཁ་ལ་བརྟེན་ནས་ལྟ་གྲུབ། སྟོན་པ་ཐུགས་རྗེ་ཅན་གྱི་ལྟ་གྲུབ་དེ་ཡར་རྒྱས་གཏང་རྒྱུ། འདི་ཕྱོགས་གང་ཐམས་ཅད་པོ་གི་གྲུབ་འབྲས་དེ་ལ་བརྟེན་ནས་སྒྲིག་འཛུགས་འདི་ཡག་པོ་ཞིག་ཆགས་ཡོང་རྒྱུ་དེ་རེད། དེ་འདི་ལ་གནད་འགག་ཞིག་ཆགས་ཟེར་འདི་བསམ་གི་འདུག་དེ་དང་མཉམ་དུ་དགོན་པ་གི་སྒྲིག་འཛུགས་འདི་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས་ཁོ་གྲྭ་སའི་འཛིན་སྐྱོང་འགྲོ་ལུགས་ཡར་རྒྱས་བཏང་བ་རེད། ད་ཆ་བཞག་ན་ང་ཚོ་གི་ཁམས་ཚན་གི་འགྲོ་ལུགས་གཅིག་དང་འདི་བལྟས་ཡོང་ན་མདོ་དབུས་ཁམས་གསུམ་གི་མྱི་ཆ་ཚང་དབུས་གཙང་ཡར་སླེབས་ཡོང་ན། ཁོ་ཁམས་ཚན་གི་ནང་ན་འགྲོ་ལུགས་འགྲོ་སྟངས་དེ་ལམ་ཀ་སོགས་པོ་བཟོ་ནས་འགྲོ་བྱ་འདི་དགོན་པ་གི་གནས་སྟངས་གཅིག་པོ་མ་རེད། འདི་གི་སྤྱི་ཚོགས་གི་འབྲེལ་ལམ་ཞིག་མཚོན་གི་ཡོད་རེད། སྤྱི་ཚོགས་ཀྱི་འབྲེལ་ལམ་འགྲོ་སྟངས་ཤིག་མཚོན་གི་ཡོད་རེད། དེས་མ་ཚད་དགོན་པའི་སྒྲིག་འཛུགས་ནི་འདི་སྲ་བརྟན་བཏང་བ་དེ་གཙོ་བོ་རེད། ད་མི་ལོ་666་གི་ལྷག་རེ་སྒུག་བྱས་ཡོད་པ་འདི་གི་རྗེས་སུ་སྤྱི་ཚོགས་ཀྱི་སྒྲིག་གཞི་ད་ལྟ་ཡིན་ན་ར་དམ་པོ་གནས་བསྡད་ཡོད་པ། འདི་ར་རྗེ་ཙོང་ཁ་པ་ཆེན་པོ་གི་ཕྱོགས་གཅིག་ནས་ལྟ་གྲུབ་ཡར་རྒྱས་གཏོང་རྒྱུ་གི་དུས་ཀྱི་བཀའ་དྲིན་རེད། ཕྱོགས་གཉིས་ནས་དགོན་པའི་སྒྲིག་འཛུགས་ཤིག་གི་ངོས་ནས་ཁོ་གི་འཛིན་སྐྱོང་ལ་ལེགས་བཅོས་མང་པོ་མཛད་བྱས་ནས་དེ་བརྟན་པོ་ཆགས་རྒྱུ་དེ་གི་བཀའ་དྲིན་རེད། དེ་ངས་འདི་འདྲ་ཞིག་བསམ་སོང་། ད་དེ་ཁོ་ཕུགས་ན་ང་ཚོ་སྤྱིར་བཏང་གི་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་མཚོན་ན་མཚན་ཉིད་རིག་པའི་དེ་ལྟ་གྲུབ་དང་ཆབ་སྲིད་ཀྱི་ཤུགས་རྐྱེན་འདི་རེད། དེ་གི་གཞུང་ལུགས་དེ་ཉམས་ཞིབ་བྱེད་ཡ་འདུག་ང་ཚོ་དེ་ཡོད་མ་རེད། ཡིན་ན་ཡང་དེའི་གཞུང་ལུགས་དེ་རིགས་དེ་བལྟས་ཡོང་ན་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་སྒང་ནས་ཆབ་སྲིད་ལ་ཤུགས་རྐྱེན་ཐེབས་སྟངས་དེ། ད་དེ་འདྲ་འདི་རྗེ་རིན་པོ་ཆེ་གི་འདི་ཁོང་གི་མི་སྐུ་ཚེ་གི་ཉམས་མྱོང་དང་ཁོ་གི་བྱས་རྗེས་མཛད་རྗེས་ཀྱི་ངང་ནས་མཐོང་ཡོང་ཐུབ་ཀྱི་འདུག་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ནས་དེ་འདྲ་ཞིག་ཡོད་པ་དེ་མཐོང་གི་འདུག་ད་ང་ཚོ་འདི་ཅི་ཕར་ཉམས་ཞིབ་མ་བྱས་རེད་མ་གཏོགས་ཉམས་ཞིབ་བྱས་ཡ་ཡིན་ན་འདི་གང་ཕར་མི་སེར་འགྲོ་ཡ་མང་པོ་འདུག་བསམ་གྱི་འདུག་འདི་ཅིག་བློ་སྒོ་འདྲ་བོ་བྱེད་རྒྱུ་དེ་རྐྱང་རྐྱང་ཡིན་མ་གཏོགས་ད་ངས་འདི་ནས་ཅིག་ངས་ནི་བཤད་མེད་རྒྱུ་འདྲ་བོ་ཅིག་འདི་ནས་གསལ་བ་བཤད་ཀྱི་ཡོད་རྒྱུ་རྐྱང་རྐྱང་དེ་མ་རེད། ད་ཕལ་ཆེར་མང་པོ་གི་མཁྱེན་གི་རེད། ཡིན་ན་ཡང་ངས་འདི་ནང་ནས་སྤྱི་ཚོགས་རིག་པའི་ཕྱོགས་ནས་ཅིག་གལ་བོ་ཆེ་ལ་ནན་ཏན་འདྲ་བོ་བྱས་ནས་ཅིག་དྲན་གསོ་འདྲ་བོ་བྱས་འདི་གནད་འགག་གི་རིགས་འདིའི་རིགས་དེ་ང་ཚོ་མུ་མཐུད་དུ་དོ་སྣང་སྤྲད་བྱས་ཉམས་ཞིབ་བྱས་ཏེ་ཁ་གསལ་རུ་འགྲོ་ཡ་དང་ཉམས་ཞིབ་ཀྱི་རྒྱ་ཆེ་རུ་འགྲོ་ཡ་གཏིང་ཟབ་ཏུ་འགྲོ་ཡ་འགྲོ་ན་ང་ཚོ་གི་སྤྱི་ཚོགས་འདི་མི་རིགས་འདི་གི་སྤྱི་ཚོགས་ཀྱི་དེ། རྨང་གཞི་བརྟན་པོ་ཆགས་ནས་མ་འོངས་པ་མུ་མཐུད་དུ་མི་རིགས་འདི་གི་ལོ་རྒྱུས་ཀྱི་ལམ་ཀ་རིང་བོ་ཅིག་ཤེས་ཐུབ་ཡ་ལ་ཕན་གི་རེད་བསམ་ནས་དེ་འདྲ་ཞིག་བྱས་ནས་དེ་བསམ་བློ་དེ་བཏང་རེད། ད་འདི་ནང་ནས་ཚན་པ་ལྔ་བ་དེ། ད་ང་ཚོས་སྔས་མ་ངས་འདི་ཤེས་གི་མེད། ང་ཕྱི་ལོགས་སླེབས་ནས་སྤྱི་ཚོགས་རིག་པ་ཉམས་ཞིབ་བྱས་རེད་དེ། དགའ་ལྡན་ཕོ་བྲང་གི་དེ་འཛིན་སྐྱོང་འོག་འཛིན་སྐྱོང་དེ་ནས་དེ་ཅིག་བཤད་གི་འདུག་བ། དགའ་ལྡན་ཕོ་བྲང་གི་འཛིན་སྐྱོང་དེ་གོང་ནས་ལབ་རྒྱུ་ངས་ལབ་རྒྱུ་དེ་དགོན་པའི་སྒྲིག་འཛུགས་ཀྱི་སྒང་ནས་ང་ཚོའི་སྤྱི་ཚོགས་ཀྱི་ཕྲ་རགས་ཀྱི་སྒྲོམ་གཞི་ཟིན་བསྡད་ཡོད་པ་མ་ཚད། དགའ་ལྡན་ཕོ་བྲང་གི་དེ་སྤྱི་ཚོགས་ཀྱི་འཛིན་སྐྱོང་ལ་ཁྱད་ཆོས་གཉིས་འདུག་བ། ཁྱད་ཆོས་གཉིས་འདུག་ཁྱད་ཆོས་དང་པོ་ཁྱད་ཆོས་གཉིས་ཀྱི་ནང་ལོགས་ནས་གཅིག་དབང་ཤེད་གཉིས་ཡོད། དབང་ཤེད་གཉིས་འདུག་བ། དེ་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་གི་སྤྱི་ཚོགས་འཛིན་སྐྱོང་གི་ནང་དེ་ཁྱད་ཆོས་གཉིས་ཀྱི་ནང་ནས་དབང་ཤེད་གཉིས་ཀྱི་སྒང་ནས་ལྟ་ཐུབ་ཀྱི་འདུག་བསམ་གྱི་འདུག་གཅིག་རིག་གནས་ཀྱི་དབང་ཤེད་དང་གཅིག་ཆབ་སྲིད་ཀྱི་དབང་ཤེད་ཟེར། འོ་ཡ། ད་རིག་གནས་ཀྱི་དབང་ཤེད་སྒང་ནས་མདོ་དབུས་ཁམས་གསུམ་ལོ་669་ཉི་མ་81་འདི་བར་སྐྱོང་བ་ཞིག་བསྡད་བསྡད་ཡོད་རེད། འོ་ཡ། དེ་ནས་ཆབ་སྲིད་ཀྱི་དབང་ཤེད་སྒང་ནས་ཁོ་གནས་སྐབས་ཤིག་གི་སྒང་གི་དབུས་གཙང་ཕྱོགས་ནས་མ་ཞིག་ཁྱབ་མ་ཐུབ་པ་ཡང་ན་དེ་ལས་ས་རྒྱ་ཆུང་ས་ཆ་ཚང་དབུས་ཆ་ཚང་ཁྱབ་མ་ཐུབ་པ་དེ་འདྲ་ཞིག་ཆགས་པ་དེ་འདིའི་སྒང་ནས་ཆབ་སྲིད་ཀྱི་དབང་ཤེད་སྒང་ནས་སྐྱོང་མ་ཐུབ་པ་སྤྱི་ཚོགས་སྐྱོང་མ་ཐུབ་པའི་སྒང་ནས་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཤུགས་རྐྱེན་མེད་པའམ་ཡང་ན་བོད་ཀྱི་སྤྱི་ཚོགས་དེ་ལ་འཛིན་སྐྱོང་བྱས་མེད་པ་དེ་མ་རེད། འོ་ཡ། འདིའི་ནང་ནས་ཆབ་སྲིད་ཀྱི་དེ་ལོགས་བཞག་ནས་དེའི་ཕྱོགས་ནས་སྤྱི་ཚོགས་སྒྲོམ་གཞི་གི་སྒང་ནས་ཕྲ་རགས་གཉིས་ཆ་གི་སྒྲོམ་གཞི་གི་སྒང་ནས་ང་ཚོ་བོད་རྡོག་རྡོག་གཅིག་སྒྲིལ་དེ་ལོ་669་སྒང་ནས་བསྡད་རེད། ཨ་ནི་རིག་གནས་ཀྱི་དབང་ཤེད་སྒང་ནས་འཛིན་སྐྱོང་སྒང་ནས་ར་ང་ཚོ་ད་ལྟ་བར་དུ་མུ་མཐུད་དེ་དེ་འདྲ་བསྡད་ཡོད་རེད། ཨ་ཡ། འདི་ཡིན་ཙང་འདིའི་ནང་ནས་ཆབ་སྲིད་ཀྱི་དབང་ཤེད་དེ་ཆ་ཤས་གཅིག་རེད། ཆ་ཤས་གསུམ་གི་ནང་ནས་ད་ངས་ཆ་ཤས་དགའ་ལྡན་ཕོ་བྲང་གི་དེ་སྤྱི་ཚོགས་ཀྱི་འཛིན་སྐྱོང་གི་དེ་ཤུགས་ཀྱི་སྒང་ནས་གསུམ་བཤད་དགོས་པ་རེད། གཅིག་གི་སྤྱི་ཚོགས་ཕྲ་རགས་ཀྱི་སྒྲོམ་གཞིའི་སྒང་ནས་གསུམ་བསྡད་ཡོད་པ། གཉིས་ཆབ་སྲིད་ཀྱི་དབང་གིས་ཟིན་བསྡད་ཡོད་པ། གསུམ་རིག་གནས་ཀྱི་དབང་ཤེད་སྒང་གིས་ཟིན་བསྡད་ཡོད་པ། ད་ཆབ་སྲིད་ཀྱི་དབང་ཤེད་དང་རིག་གནས་ཀྱི་དབང་ཤེད་འདི་གཉིས་ཀ་ སྤྱི་ཚོགས་འཛིན་སྐྱོང་ཅིག་གི་འཛིན་སྐྱོང་བྱེད་སྟངས་མ་འདྲ་བ་རེད་མ་གཏོགས། ཁོ་རྡོག་རྡོག་གཅིག་གི་འོག་ན་བསྡད་བསྡད་པ་རེད། རྡོག་རྡོག་གཅིག་གི་འོག་ན་བསྡད་བསྡད་འདི་ང་ཚོ་གི་ད་རིང་འདི་ལམ་ཁའི་ནང་ནས་ངས་འདི་ཞིག་བཤད་ན་ཡིན་པ་འདྲ། དེ་རྗེས་མ་ཕྱི་ལོགས་ནས་ཉམས་ཞིབ་བྱས་ནས་ཕྱི་ལོགས་ནས་གཏམ་བཤད་འདི་ཡི་གནད་དོན་འདི་ཐུག་ན་འདྲ། འདིའི་རིགས་འདི་ང་ཚོས་ཅིག་ཡིན་གཅིག་མིན་གཅིག་གསལ་བོ་བཟོ་དགོས་འདུག་བསམ་གི་ཡོད་རེད། འདི་དགའ་ལྡན་ཕོ་བྲང་གི་བོད་ཀྱི་སྤྱི་ཚོགས་འཛིན་སྐྱོང་ལ་ཁྱད་ཆོས་འདི་མོ་ཟིག་གི་དབང་ཤེད་ཀྱི་སྒང་ནས་རིག་གནས་ཡོད་པ། གཅིག་རིག་གནས་ཀྱི་དབང་ཤེད། གཅིག་ཆབ་སྲིད་ཀྱི་དབང་ཤེད། འོ་ཡ། ས་ཆ་ཁ་ཤས་རིག་གནས་ཀྱི་དབང་ཤེད་ཀྱིས་བཟུང་ནས་དོ་དམ་བྱས་ཏེ་བསྡད་ཡོད་རེད། ས་ཆ་ཁ་ཤས་ཆབ་སྲིད་ཀྱི་དབང་ཤེད་སྒང་ནས་འཛིན་སྐྱོང་དོ་དམ་བྱས་ཏེ་བསྡད་རེད། འདི་གཉིས་ཆ་ལོ་ཆབ་སྲིད་ཀྱི་དབང་ཤེད་དང་རིག་གནས་ཀྱི་དབང་ཤེད་གཉིས་ཆ་གང་གི་སྒང་ནས་གང་ལ་བརྟེན་ཡོད་རེད་ཅེ་ན། དགོན་པའི་སྒྲིག་འཛུགས་ཀྱི་བྱེད་ལས་ཀྱི་སྒང་ནས་ཁོ་སྤྱི་ཚོགས་ཀྱི་སྒྲོམ་གཞི་ཕྲ་རགས་གཉིས་ཆ་ཡོད་རྒྱུ་དེ་བརྟན་པོར་ཉར་ནས་བསྡད་བསྡད་ཡོད་རེད། འོ་ལ། ད་འདི་གསུམ་དེ་སྒང་ནས་བལྟས་ཡོང་ན། ཁ་ཤས་ཀྱིས་དེ་རྐང་བཙུགས་ནས་ཅིག་ནོར་འཁྲུལ་བཟོ་ཡ། རྐང་བཙུགས་ནས་ཅིག་ལོག་བཤད་བྱེད་ཡ་ཡིན་གྱི་མ་རེད་བསམ་གི་འདུག་ད་འདིའི་རིགས་དེ་མགོ་མ་ཚོས་ཉམས་ཞིབ་མ་བྱས་བྱས་ནས་དེ་ཅིག་བཤད་ནོར་འདྲ་འདྲ་ཤོར་མི་འགྲོ་བསམ་གི་འདུག་ད་ཡིན་ད་ནི་ང་ཚོ་འདིའི་ནང་ནས་ང་མཚོན་ན་འདི་གསལ་བོ་རེད། འོ་ཡ། དགའ་ལྡན་ཕོ་བྲང་གི་དེ་སྤྱི་ཚོགས་འཛིན་སྐྱོང་གི་ཕྱོགས་དེ་ལ་ཕྱོགས་གསུམ་ནས་ཡོང་འདུག་བ། ཁྱད་ཆོས་གཉིས། དབང་ཤེད་གཉིས་དང་སྒྲོམ་གཞི་གི་ཁྱད་ཆོས་གཅིག་དེ་ནས་ད་འདི་ངས་བསྐྱར་ཟློས་གཅིག་བྱས་བཞག་གོ། འོ་ཡ། མདོ་དབུས་ཁམས་གསུམ་ཆ་ཚང་རིག་གནས་ཀྱི་དབང་ཤེད་ཀྱི་སྒང་ནས་འཛིན་སྐྱོང་བྱས་ཡོད་ཙང་། ཁོ་ལ་སྤྱི་ཚོགས་ཀྱི་ཕྲ་རགས་ཀྱི་སྒྲོམ་གཞིའི་སྒང་ནས་ཁྱད་པར་གཅིག་ཀྱང་ཤོར་མེད་རྒྱུ། འོ་ལ། སྤྱི་ཚོགས་ཀྱི་སྒྲོམ་གཞི་ཕྲ་རགས་ཀྱི་སྒང་ནས་ང་ཚོ་མདོ་དབུས་ཁམས་གསུམ་གཅིག་གཅིག་སྒང་ན་སྒྲོམ་གཞི་གཅིག་གི་སྒང་ན་བསྡད་ཡོད་རྒྱུ། འདི་གཅིག་བྱས། ཨ་ནི་འདི་ནང་འདི་ནས་ཆབ་སྲིད་ཀྱི་དབང་ཤེད་ཅིག་ཡོད་རེད། ཆབ་སྲིད་ཀྱི་དབང་ཤེད་འདི་ག་བ་ནས་ཡོང་གི་ཡོད་རེད། འདི་རིག་གནས་ཀྱི་དབང་ཤེད་ཀྱིས་ཟིན་ཡོད་རྒྱུ་སྤྱི་ཚོགས་སྒང་ནས་ནང་ཡར་ཡོང་གི་ཡོད་རེད་མ། མཚམས་མཚམས་མ་འདི་ཤུགས་ཆེ་རུ་འགྲོ་བ་རེད། མཚམས་མཚམས་མ་ཤུགས་ཆུང་རུ་འགྲོ་བ། འདི་ཁོ་སྤྱི་ཚོགས་ཀྱི་སྒྲོམ་གཞི་དང་རིག་གནས་ཀྱི་དབང་ཤེད་ཀྱིས་བཟུང་ཡོད་རྒྱུ་སྤྱི་ཚོགས་དེ་གི་ངོ་བོ་ལ་ཁྱད་པར་འགྲོ་གི་མ་རེད། འདི་ངོ་བོ་ལ་ཁྱད་པར་འགྲོ་གི་མ་རེད། ད་འདིའི་གསུམ་ཆ་འདི་ཡིན་གཅིག་མིན་གཅིག་ང་ཚོ་སེམས་མ་གཅིག་ངེས་དགོས་བསམ། འདི་ཡིན་ན་ཡང་འདི་གསུམ་ཆ་གི་སྒང་རྗེ་ཙོང་ཁ་པ་ཆེན་པོ་གི་ལྟ་གྲུབ་ཀྱི་ཤུགས་རྐྱེན་ལ་འབྲེལ་བ་མེད་རྒྱུ་གཅིག་མི་འདུག་ཨ། འདི་ཡིན་ཙང་ད་རྗེ་ཙོང་ཁ་པ་ཆེན་པོ་ཁོང་ད་ལྟ་བར་དུ་ད་ངས་ལོ་རྩིས་རྒྱབ་ད་ན་ལོ་གྲངས་ཀ་རྩིས་རྒྱུ་ཡིན་ན་ལོ་669་ཉི་མ་81་འདི་འགྲོ་བྱ་དང་འདིའི་སྒང་དང་ད་སྐྱེས་ཆེན་དམ་པ་ཤར་ཙོང་ཁ་པ་ཆེན་པོ་ཁོང་གི་ལྟ་གྲུབ་ཀྱི་ངར་ཁ་གི་ཤུགས་རྐྱེན་ལ་བརྟེན་ནས་ལོ་རྒྱུས་ཀྱི་དེ་སྒང་གི་ལྟ་གྲུབ་ཀྱི་བཟོ་བོ་དེ། ལྟ་གྲུབ་ཀྱི་བཟོ་བོ་དང་བཟོ་བོ་དེ་ལ་བརྟེན་ནས་སྤྱི་ཚོགས་ཀྱི་གྲུབ་འབྲས་འདི་འདྲ་ཞིག་སླེབས་བསྡད་ཡོད་རེད། ད་ད་ལྟ་རྗེ་ཙོང་ཁ་པ་ཆེན་པོ་གི་ལས་ཆད་པའི་རྒྱལ་བ་པཎ་ཆེན་གྱི་སྐུ་ཕྲེང་གི་དེའི་འགྲོ་ཕྱོགས་ཀྱི་སྒང་ནས་ད་ང་ཚོ་རྒྱལ་མཆོག་14་པ་ཆེན་པོ་སླེབས་བསྡད་པ་རེད། རྒྱལ་མཆོག་14་པ་ཆེན་པོ་བོད་མི་རིགས་འདི་གི་སྐྱིད་སྡུག་གང་གི་ཕྱོགས་ཡིན་ན་ཁོང་མགོན་སྐྱབས་ཡིན་པ། འོ་ཡ། དེ་ཡིན་ཙང་ཁོང་གི་སྒང་ནས་འདི་བལྟས་ཡོང་ན་འདི་འདྲ་ཞིག་རེད་འདུག་ཁོ་སྲིད་དབང་ཆབ་སྲིད་ཀྱི་དབང་གཞུང་འབྲེལ་གྱི་སྒང་ནས་དེ་ཐུན་མོང་གི་བཤད་སྟངས་བལྟས་ན་ལོ་61་ཕྱིན་བཞག་འདུག་ཡིན་ན་ཡང་ད་2011་ལོ། 50་ཐམ་པ་ལོ་གི་ལོ་ནས་2011་ལོ་གི་ཕྱི་ཟླ་3་པའི་ཚེས་14་བར་དུ་ལོ་61་ཕྱིན་བཞག་འདུག་དེ་ཡིན་ཙང་དེ་ནས་ཆབ་སྲིད་ཀྱི་སྐུ་དབང་མར་བཞག་པ་མ་གཏོགས་བོད་མི་རིགས་འདི་ལ་རིག་གནས་ཀྱི་དབང་ཤེད་དང་། དགོན་པའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཤུགས་རྐྱེན་ལམ་སྟོན་འདིའི་ཕྱོགས་ད་ལྟ་མུ་མཐུད་དུ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་འདི་ལ་རྒྱལ་མཆོག་14་པ་ཆེན་པོ་ཁོང་མཚོན་རྒྱུ་འདི་ནང་ནས་ད་ད་ལོ་ཁོང་གི་དགུང་ལོ་90་གི་དེའི་འཁྲུངས་སྐར་ལོ་འཁོར་གཅིག་པོ་ལས་སྲུང་བརྩི་གཅིག་པོ་དང་འདིའི་ནང་ད་རྒྱལ་མཆོག་14་པ་ཆེན་པོ་དེ་གི་རྗེ་ཙོང་ཁ་པ་ཆེན་པོ་གི་རྣམ་དཔྱོད་ཀྱི་ངར་ཁ་ལས་ཐོན་ཡོད་པའི་གི་སྤྱི་ཚོགས་དེ་ཁོ་གི་གྲུབ་འབྲས་དེ་ཁོང་གི་ཕྱག་ནས་ཡར་རྒྱས་ག་ཞིག་བཏང་བཞག་འདུག་མཛད་རྗེས་ག་འདྲས་བསྐྱངས་བཞག་འདུག་འདི་ངའི་ངོས་ནས་སྤྱི་ཚོགས་རིག་པ་ངོས་ནས་ཅིག་འགྲེལ་བཤད་ཅིག་རྒྱག་བསམ་གི་ཡོད། འདི་ལ་ཚན་པ་དགུ་ཡོད། ཚན་པ་དགུ་གི་ནང་ལོགས་ནས་ད་འདི་རང་མཚམས་མཚམས་ང་ཚོ་བསྡུར་དགོས་འདུག་ང་ཚོ་མ་བསྡུར་ན་ཁྱད་པར་མཐོང་གི་མི་འདུག་དེ་ཡར་རྒྱས་ག་རེ་ཕྱིན་བྱ་རྒྱུ་དེ་མཐོང་གི་མི་འདུག་མཚམས་མཚམས་ང་ཚོས་བསྡུར་དགོས་འདུག་ད་དཔེ་མཚོན་བྱས་ན་རྒྱལ་མཆོག་14་པ་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོང་དང་རྗེ་ཙོང་ཁ་པ་གི་སྐབས་དེ་ཆེན་པོ་གི་སྐབས་ནས་བྱུང་ནོ་ད་ལྟ་བུ། ཁོང་རིགས་ཀྱི་རྗེ་ཙོང་ཁ་པ་ཆེན་པོ་གི་སྔ་མ་མཛད་མེད་རྒྱུ། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་ལྟའི་དུས་སྐབས་འཛམ་གླིང་གི་གནས་སྐབས། ད་ལྟའི་གནས་སྐབས་འདིའི་འོག་ནས། བོད་མི་རིགས་ལ་མཚོན་ན་དུས་སྐབས་གཉན་འཕྲང་ཅན། གཞིས་བྱེས་གཉིས་ཆེད་དུ་དེ་འདིའི་དཀའ་ངལ་ཆེན་པོ་འདིའི་འོག་ནས་ཁོང་གིས་མུ་མཐུད་དུ་མཛད་རྗེས་མཛད་པ་འཕྲིན་ལས་ག་རེ་གནང་བཞག་འདུག་འདི་སྒང་ངེད་ཀྱི་སྤྱི་ཚོགས་རིག་པ་གི་ནི་འདི་སྒང་འགྲེལ་བཤད་ཅིག་དོན་ཚན་དགུ་གི་སྒང་ནས་ཅིག་བཤད་ན་བསམ་སོང་། འདི་བྱས་ན་ད་ང་ཚོ་གི་ཅིག་རྗེ་ཙོང་ཁ་པ་ཆེན་པོ་གི་རྣམ་དཔྱོད་ཀྱི་མངར་ཁ་ནས་བྱུང་བའི་ལོ་669་ཉི་མ་81་གི་ལོ་རྒྱུས་འདི། འོ་ལ་རྒྱལ་མཆོག་14་པ་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་རང་གི་ཕྱག་ལས་དུས་ཁོ་རང་གི་རྡོ་ལག་བརྒྱུད་ཀྱི་ཆེད་དུ་རྗེ་ཙོང་ཁ་པ་གི་མར་བརྗེ་བྱ་རྒྱུ་གི་སྤྲད་བྱ་རྒྱུ་གི་ལོ་རྒྱུས་ཀྱི་ཁ་མཚམས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཡར་རྒྱས་ག་བྱེད་བཏང་བྱ་འདུག་འདི་ག་རེ་ཞིག་འགྲོ་བྱ་འདུག་འདི་སྒང་ངས་སྤྱི་ཚོགས་རིག་པ་སྒང་ནས་ཅིག་འགྲེལ་བཤད་ཅིག་བརྒྱབ་ན། ང་ཚོ་ལོ་རྒྱུས་ཀྱི་ཅིག་གོམ་ཁ་དེ་ཕྱོགས་ག་བ་ཅིག་ཡར་རྒྱས་བཏང་བྱ་འདུག་ཕྱོགས་ག་བ་ཞིག་ཡར་རྒྱས་བཏང་བྱ་འདུག་འདི་གལ་ཆེན་པོ་ཆགས་བསྡད་ཡོད་ཙང་ངས་འདི་ཅིག་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། ད་འདི་རང་རྣམ་པ་ཚོས་མཚམས་མཚམས་མ་ཅིག་ལྟ་ཚུལ་མ་འདྲ་བ་ཡོང་གི་རེད། མཚམས་མཚམས་མ་འོ་འདི་སྔ་མ་བསམ་བློ་གཏོང་མྱོང་མེད་ལ་རེད་དེ་ཡོང་གི་རེད། མཚམས་མཚམས་མ་འོ་འདི་འདི་འདྲ་ཞིག་ཁ་མཚར་ཞིག་རེད་ཟེར་འདི་འདྲ་ཡོང་གི་རེད། ཡིན་ན་ལས། མཐར་ཐུག་གི་དམིགས་ཡུལ་ག་རེ་རེད་ཟེར་ན་ང་ཚོ་གི་ལོ་རྒྱུས་ཀྱི་དེ་སྲོག་རྟ་གི་བརྒྱུད་ལམ་དེ། ཡོད་ར། སྔ་མ་སྔ་མའི་མ་ར་ཕྱི་མ་ཕྱི་མ་སྤྲད་ཡོད་རྒྱུ་གི་ལོ་རྒྱུས་སྲིད་ཀྱི་ནོར་བུ་དེ་ཕྱི་མ་ཕྱི་མའི་ལག་འཕྲོད་དུས་ཙམ་པ་ཕྱི་མ་ཕྱི་མའི་དེ་སྤྲད་ཡོད་རྒྱུ་གི་ལོ་རྒྱུས་སྲིད་ཀྱི་དོན་པོ་དེ་མ་ར་ཡར་རྒྱས་ག་བྱེད་གཏོང་དུ་མི་རབས་རྗེས་མ་རྩིས་ག་བྱེད་སྤྲད་ག་རེ་སྤྲད་གི་འདུག་འདི་ཡག་པོ་ཞིག་མགོ་ཚོས། དེ་ན་ང་ཚོ་ལ་ཅིག་འཇིག་རྟེན་འདིའི་སྟེང་ནས་ལྟ་སྟངས་ཡིན་ན་རེད། སོ་སོ་གི་ལོ་རྒྱུས་ཀྱི་ལྟ་སྟངས་ཡིན་ན་རེད། སོ་སོ་གི་མི་རིགས་འདི་གི་ལྟ་གྲུབ་ཀྱི་སྒང་ནས་ང་ཚོ་གི་སོ་སོ་གི་མི་རིགས་འདི་གི་ལོ་རྒྱུས་ཀྱི་འགྲོ་ལམ་དེ་ག་ལེ་ཞིག་བརྗོད་བྱ་འདུག་འདི་གསལ་བོ་ཅིག་ཆགས་ན་ཡང་ཡག་པོ་ཅིག་བསམ་གི་འདུག་འདི་མི་སྲིད་གལ་ཆེན་པོ་རེད། ང་དེ་དུས་2022་ལོ་སྤྱི་ཟླ་11་གི་ཚེས་15་ཚེས་17་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ནས་རྡ་རམ་ས་ནས་ཐང་ད་གཟིམ་ཆུང་མཇལ་ཁང་དངོས་སུ་མཇལ་དུས་སྐབས་དེར་ཐེངས་མང་པོ་ངས། ཐེངས་མང་པོ་ངས་འདི་ལ་ངས་པའི་རྒྱུ་མཚན་མི་རེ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 ་ལོག་པར་འགྲེལ་བཤད་ཅིག་བཏང་ལོག་ཡོད་ཀྱི་རེད། ངས་ག་རེ་བསམ་སོང་ཟེར་ན་བོད་ནང་གི་ད་ལྟ་གི་གནས་སྟངས་དེ་ཆ་ཚང་ཅིག་མགོ་ཚོས་ཚེ་ནས་ཕྱི་ལོགས་སླེབས་ནས་ཅིག་གང་ལ་གང་འཚམ་གྱི་རྒྱུས་ལོན་ཅིག་བྱས་ཙམ་པ་ཁོང་གི་རྒྱལ་བ་རིན་པོ་ཆེ་ཁོང་གི་སྒང་འགན་ག་རེ་ལྗིད་མོ་ཞིག་མི་རིགས་ཀྱི་འགན་ལྗིད་མོ་ག་རེ་ཞིག་སླེབས་བསྡད་ཡོད་པ། ག་རེ་ཞིག་ཡོང་གི་ཡོད་པ། ངེད་ཀྱི་གོ་ཚིག་གི་ཧ་གོ་ཚིག་གོ་ཚིག་གི་སྒང་ནས་ད་སེམས་མ་བཟོད་ཀྱི་ངེས་རེད། དེ་རེད་པ་དོ། གཞན་མ་མ་རེད། རྒྱུ་མཚན་གཞན་མ་མ་རེད། ད་འདི་ནང་ནས་ངས་དང་པོ་དེ་རེད། ཁོ་གི་དམ་བཅའ་བཞི་གི་ནང་གི་གཅིག་དེ་རེད་འདུག་ཨ། འཚེ་མེད་ཞི་བའི་སྒང་ནས་འགྲོ་བ་མིའི་རིགས་འགྲོ་བ་རིགས་དྲུག་ཡོངས་རྫོགས་ལ་འགྲོ་བ་མིའི་རིགས་ཡོངས་ལ་བདེ་སྐྱིད་ཐོབ་ཡ། དེ་གི་ཆེད་དུ་ཁོ་རྒྱལ་ཁབ་67་ལ་སྐོར་སྐྱོད་ཅིག་བྱས་འདུག་ཨ། སའི་གོ་ལ་རྡོག་རྡོག་གང་ན་གླིང་བདུན་ཡོད་རེད། གླིང་དྲུག་འགྲོ་ཁོ་ཕེབས་ཚར་འདུག་ཨ། ལ་དེ་འདྲ་གི་རྒྱ་ཆེན་པོ་ཞིག་འདི་དཔེ་མཚོན་གྱི་ན། རྗེ་ཙོང་ཁ་པ་གི་མཚོན་གྱི་ན་འདི་བློ་ལ་ཤོང་གི་མ་རེད། སྐབས་དེ་ཁོ་ཕེབས་བྱེད་ཀྱི་ཅ་ལག་རེ་ལག་ཆ་གི་སྒང་ནས་འདི་འདྲ་ཡོད་ཀྱི་མ་རེད་རེད། ཁོ་འདི་འདྲ་རྒྱ་ཆེན་པོ་ཞིག་གི་སྒང་འགྲོ་ཡ་དེ་བསམ་བློ་བཏང་ཡོང་ན། ད་རྗེ་ཙོང་ཁ་པ་ཆེན་པོ་ཁོང་མཚོན་ན་ཁོ་རྒྱ་ནག་ག་ཕེབས་མི་འདུག་ཁོ་རྒྱ་གར་ཕེབས་ཡོད་མ་རེད། ཁོ་བོད་རང་ས་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལྷག་དོན་དུ་དབུ་མ་ཐལ་འགྱུར་བའི་ལྟ་གྲུབ་དེ་ཡར་རྒྱས་དང་བརྡར་ཤ་བཅད། དེ་ནས་ད་བོད་བརྒྱུད་ནང་བསྟན་བོད་ལུགས་ནང་བསྟན་ཟེར་ཡ་དེ་བཟོ་ནས་ཁོའི་ནང་ནས་དེ་རིགས་བསྡད་རེད་བ། སྣོད་བཅུད་ཀྱི་གནས་སྐབས་ཀྱི་གང་ལ་གང་མཁོ་དེ་ལ་དེ་མཛད་ནས་དེ་བསྡད་རེད་བ། དེ་བཞུགས་རེད་བ། ད་རྒྱལ་དབང་14་པ་ཆེན་པོ་མཚོན་ན་ལོ་660་རྗེས་ནས་ཆབ་སྲིད་ཀྱི་གནས་སྟངས་ཀྱི་དབང་གིས་ཁོ་བཙན་བྱོལ་ལ་ཕེབས་ནས་སའི་གོ་ལ་འདི་ཁུལ་གྱི་སྤྱན་འོག་ཏུ་སིམ་མ་བྱས་ནས་སའི་གོ་ལ་གི་ནང་གི་འགྲོ་བ་མིའི་རིགས་ཡོངས་རྫོགས་འདི་ལ་འཚེ་མེད་ཞི་བའི་ལྟ་དགོངས་ཡོངས་རྫོགས་འདི་མཐོང་བཞག་འདུག་འདི་ད་མི་སྲིད། ང་ཚོ་བོད་པ་གཅིག་པོ་མ་རེད། འདི་དང་མཉམ་དུ་བོད་དོན་དང་བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། བོད་ཀྱི་མི་རིགས་འདི་ཆ་ཚང་སའི་གོ་ལ་ནང་ད་རྒྱལ་ཁབ་60་ཐམ་པ་གི་ནང་ནས་རྒྱལ་ཁབ་67། འོ་ལ། གླིང་བདུན་གི་ནང་ནས་གླིང་དྲུག་བོད་དོན་ཁྱབ་བསྒྲགས་བྱས་ཚར་རེད། འདི་འདྲ་གི་མཛད་རྗེས་འདི་ལོ་རྒྱུས་དུས་སྐབས་གང་གི་ཧོ་འདྲ་གི་མ་རེད། རྗེ་ཙོང་ཁ་པ་ཁོང་མཚོན་གྱི་ན་སྐབས་དེ་བོད་རང་ས་ནས་བཞུགས་ནས་བོད་མཁས་པ་སྔ་མ་གི་རྣམ་དཔྱོད་ཀྱི་རྩལ་ལས་ཐོན་རྒྱུ་གི་གཞུང་དང་འབྲེལ་བ་མང་གཞུང་མང་པོ་བརྟག་དཔྱད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་བརྡར་ཤ་བཅད་ནས་དེ་ཡར་རྒྱས་བཏང་ནས། བོད་རང་མཚན་པའི་ལྟ་གྲུབ་ཀྱི་གཤིས་ཀ་དེ་ཁ་སྣོན་བརྒྱབ་ནས་ཨ་ནི་བསྡད་བཞིན་འདུག་ད་ལྟ་སྤྱི་ལོ་རྒྱལ་མཆོག་14་པ་ཆེན་པོ། རྒྱལ་མཆོག་14་པ་ཆེན་པོ་ཁོང་ཚོ་ནི་ཆབ་སྲིད་ཀྱི་གནས་སྟངས་དམིགས་བསལ་བ་ཅིག་གི་ངང་ནས་ཁྱད་པར་བ་ཅིག་གི་ངང་ནས་ད་ཉེན་ཁ་དཀའ་ངལ་གཉན་འཕྲང་ཅན་དེ་འདྲ་ཞིག་འཕྲད་ནས་ཕྱི་ལོགས་ཕེབས་ནས། ད་ལོ་60་རྩ་གྲངས་ཅིག་གི་རིང་འདི་འདྲ་གནས་བཞག་རེད། ང་ཚོ་བོད་དོན་དེ། འདི་བལྟས་ཡོང་ན་ངས་ད་ཅི་ན་དང་པོ་དེ་བསམ་གི་ཡོད་རེད་ད། བོད་དོན་འདི་ཕྱི་ལོགས་ཁྱབ་བསྒྲགས་བྱས་ནས། བོད་ཞེས་པ་མི་རིགས་འདི་སའི་གོ་ལ་རྡོག་རྡོག་འདི་ནང་ནས་འདི་འདྲ་ཞིག་ཡོད་ད་ཟེར་ནས། འདི་ཁྱབ་བསྒྲགས་སའི་གོ་ལ་སྒང་འདི་འདྲ་ཞིག་འགྲོ་རྒྱུ་འདི་ར་བཙན་བྱོལ་ལ་ཕེབས་ཡོང་རྒྱུ་འདི་རྐྱེན་ངན་གྲོགས་སུ་ཤར་རེད། མཛད་རྗེས་བླ་ན་མེད་པ་གལ་ཆེན་པོ་ཞིག་རེད་བསམ་གི་ཡོད་རེད། དེ་གཅིག་བྱས། གཉིས་ནས་གཉིས་པ་མོ་དེ་འཛམ་གླིང་ཞི་བདེ་གི་དགོངས་པ་དེ། ད་ང་ཚོ་བོད་ཀྱི་རིག་གཞུང་ནང་ནས་ཞི་བདེ་གི་ཤེས་བྱ་གི་མ་ལག་ཅིག་མགོ་མཇུག་བར་གསུམ་ཆ་ཚང་ཡོད་རྒྱུ་ཞིག་རེད། དེ་ཡིན་ཙང་ཡོད་རྒྱུ་དེ་ང་ཚོ་བོད་ལ་ཡོད་རྒྱུ་གི་ཞི་བདེ་གི་བསམ་བློ་དེ་ག་བ་བརྒྱུད་ནས་ལག་བསྟར་བྱས་ཟེར་ན། སྙིང་རྗེ། སྙིང་རྗེ་ཁྱབ་བརྡལ་བཏང་ནས། སྙིང་རྗེ་ཁྱབ་བརྡལ་བཏང་རྒྱུ་དེ་གི་འབྲས་བུ་ལ་བརྟེན་ནས་འཛམ་གླིང་ལ་ཞི་བདེ་ཡོང་ཡ་གི། འོ་ཡ། འདི་འདྲ་ཞིག་བསམ་བློ། དགོངས་པ་འདི་འདྲ་ཞིག་བཞེས་བྱ་འདུག་ཨ། ད་དེའི་སྟབས་ཀྱིས་ཁོ་ང་ཚོ་སའི་གོ་ལ་རྡོག་རྡོག་གང་ན་འཛམ་བུ་གླིང་ན་རྒྱལ་ཁབ་དང་མི་རིགས་སྟོབས་ཆེན་པོ་མང་པོ་ཡོད་རེད་དེ། ང་ཚོ་བཙན་བྱོལ་ལ་ཕེབས་ཏེ་ཕེབས་དགོས་མ་ཕེབས་རང་ཕེབས་ཆགས་བྱ་རྒྱུ་འདི་འདྲ་གི་མི་རིགས་ཤིག་གི་ནང་ནས་ཁོ་89་ལོ་ཞི་བདེ་གི་བྱ་དགའ་ཐོབ་ར། ད་ང་ཚོ་ཚང་མ་གི་ཤེས་གི་རེད། ད་ང་འདི་ནས་བསྐྱར་ལོག་མ་བྱེད། འདི་ལ་ལོ་རྒྱུས་ཀྱི་དཔེ་མཚོན་གལ་ཆེན་པོ་ཞིག་ཡོད་རེད། འདི་ཆ་ཚང་ང་ཚོས་མཁྱེན་དགོས་རེད། འདི་འཛམ་བུ་གླིང་ར་འཕྲོད་བྱས་འདུག་འཛམ་གླིང་གི་ཞི་བདེ་གི་སློབ་གསོ་གཏོང་དགོས་ཡིན་ན། ཁོ་དེ་དང་མཚུངས་པའི་གི་རིག་གཞུང་ཞིག་དང་། ཁོ་དེ་དང་མཚུངས་པའི་གི་ལྟ་གྲུབ་ཞིག་དང་། ཁོ་དེ་དང་མཚུངས་པའི་གི་ཤེས་བྱའི་མ་ལག་ཞིག་དགོས་ཡོད་རེད། རང་ཁ་ནང་ནས་ཞི་བདེ་ལབ་ན་ཡོང་གི་མ་རེད། ཨ་ནི་ང་ཚོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་གི་བོད་ཀྱི་རིག་གཞུང་གི་ནང་ལོགས་ནས་སྙིང་རྗེ་གི་སྐོར་དང་འབྲེལ་བའི་གི་དགོངས་པ་དང་ལྟ་གྲུབ། ཨ་ནི་ཞི་བདེ་གི་སྐོར་དང་འབྲེལ་བ་ཡོད་རྒྱུ་གི་ཤེས་བྱའི་མ་ལག་འདིའི་ཆ་ཚང་རྒྱལ་སྤྱིའི་སྒང་ཁོང་གི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་འཛམ་གླིང་སྒང་ངོ་ཡག་པོ་ཅིག་འཕྲོད་བྱས་ནས། ཨ་ནི་ཁོ་འཛམ་གླིང་ཞི་བདེ་བྱ་དགའ་རག་རེད་པ། འདི་ཁོང་གི་གསུང་ཡ་དེ་རེད། མཛད་སྒོ་དེ་ནང་གསུངས་ད་དེ་ཁོང་མ་རེད། ཁོ་མི་རིགས་ལ་རག་རེད། དེ་གསུངས་བཞག་འདུག་ད་གསུམ་པ་མོ་རེད། གསུམ་པ་མོ་དེ་ཡང་མི་སེར་གལ་ཆེན་པོ་རེད་བསམ་གི་འདུག་འོ་ཡ། ད་འཛམ་བུ་གླིང་ཁོ་རང་ཚོ་དེ་ཡོང་ན། སྒྲིག་འཛུགས་ཤིག་གི་ལ་ཡང་ན་གཞུང་གི་ལམ་ལུགས་ཤིག་ཏུ་བསྒྱུར་བ་བཏང་ནས་ མི་རབས་གསར་བ་ན་རྩིས་སྤྲད་དགོས་དུས་སྐབས་དེ་རྩིས་མ་ཐུབ་སྤྲད་མ་ཐུབ་རྒྱུ། རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་ཡོད་རྒྱུ་ལུང་པ་ཡོད་རྒྱུ་ཚང་མ་བདེ་འཇགས་ཁང་ནས་སྤྲད་མ་ཐུབ་རྒྱུ་མང་པོ་ཡོད་རེད། རྒྱལ་ཁབ་ཁོ་རང་ཚོ་ཡོད་རྒྱུ། རང་བཙན་གྱི་རྒྱལ་ཁབ་ཡོད་རྒྱུ་མང་པོ་ཡོད་རེད། འདི་བདེ་འཇགས་ཁང་ནས་མི་རབས་གསར་བ་ལ་རྩིས་སྤྲོད་བྱ་རྒྱུ་ཉུང་ཉུང་རེད། འོ་ཡ། ད་ལོ་དེ་འདྲ་མང་པོ། འོ་ཡ། ལོ་364་བརྒྱུད་བྱ་རྒྱུ་དེ། ཆོས་སྲིད་ཟུང་འབྲེལ་དེ་མཇུག་སྒྲིལ་གྱི། ཨ་ནི་ཁོ་གི་ཞི་བའི་ངང་ནས། ཁོང་གི་དང་བླངས་ངང་ནས་མི་མང་ལ་མང་གཙོ་གནང་། མང་གཙོ་གི་ལམ་ཁ་བརྒྱུད། ཨ་ནི་ཁོ་གི་དེ་སྐུ་དབང་དེ་མར་མི་མང་གི་འོས་ཤོག་ལ་བརྟེན་ནས་འདེམས་བྱ་རྒྱུ་གི་སང་དེ་ང་ཚོ་གི་མི་རིགས་ཀྱི་དེ་དབུ་ཁྲིད་ལ་སྤྲད་རྒྱུ་གི་དེ་ལམ་སྲོལ་དེ་བཙུགས་བཞག་འདུག་འདི་ལས་སླ་བོ་ཞིག་མ་རེད། འོ་ལ། ཡབ་མཆོག་བཅུ་བཞི་པ་ཆེན་པོ་ཁོང་ང་ཚོ་བོད་ལ་ཁོང་རང་འདྲའི་དབུ་ཁྲིད་མེད་ན། འདིའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་མཇུག་སྒྲིལ་བྱས་ནས། མི་མང་ལ་མང་གཙོ་གི་སྲིད་དབང་སྐུ་དབང་མར་སྤྲད་བྱས་ནས། འདི་གི་རྩིས་སྤྲད་རྒྱུ་གི་འདིའི་ལས་ཀ་འདི་ཁོ་རང་རྒྱལ་ཁབ་ཡོད་རྒྱུ། མི་རིགས་རང་བཙན་ཡིན་རྒྱུ་ཆ་ཚང་ནང་ལོགས་ནས་དེ་ཡག་པོ་ཅིག་འགྲོ་མ་ཐུབ་ཀྱང་ནང་འཁྲུག་ཤོར་རེ་ཞུ་ག་རེ་བྱེད་ཀྱི་འདུག་ང་ཚོ་ཁོང་གི་ཞི་བའི་ངང་ནས་སྤྲད་ཚར་འགྲོ་སྤྲད་ཡོད་རེད། ད་དེའི་ནང་ལོགས་ནས་མན་ཆད་ནས་འགྲོ་ཐུབ་ལ་མ་ཐུབ་དེ་ང་ཚོ་མི་མང་གི་རང་གི་མི་མང་གི་སྤུས་ཀ་ལ་ཐུག་བསྡད་ཡོད་རེད་མ་གཏོགས་དེ་སྒང་གི་དབུ་ཁྲིད་ཀྱི་ལས་འགན་མ་རེད། མི་མང་གི་སྤུས་ཀ་དེ་ཡག་པོ་ཅིག་ཡོད་ན། སྐུ་དབང་རྩིས་དབང་སྤྲད་སྐུ་དབང་སྤྲད་བྱ་རྒྱུ་དེ། མང་གཙོ་གི་འགྲོ་ལུགས་འགྲོ་སྟངས་དེ་ཡག་པོ་འགྲོ་ཐུབ་ཀྱི་རེད། མི་མང་གི་སྤུས་ཀ་དེ་ཡག་པོ་ཅིག་མེད་ན་དེ་འགྲོ་ཐུབ་ཀྱི་མ་རེད། དེ་གནས་སྟངས་ལོགས་ཀ་རེད། འོ་ཡ། སྒང་གི་དེ་དབུ་ཁྲིད་དེ་གི་དེ་དེ་འདྲ་ཞིག་གི་སྒང་གོམ་པ་སྤོ་ཐུབ་པ་དང་། གོམ་པ་དེ་སྤོ་ཡ་དེ་ལེགས་འགྲུབ་ཞི་བའི་ངང་ནས་ལེགས་འགྲུབ་ཡག་པོ་ཞིག་སྒང་ནས་སྤྲད་ཡོད་པ་འདི་མཛད་རྗེས་གལ་ཆེན་པོ་རེད་གསུང་གི་རེད་ད། སྤྱི་ཚོགས་ཟིང་ཆ་མ་བཟོས་ཡ་ནི། རེད་བ། ལྷག་དོན་དུ་ང་ཚོ་དེ་གཞིས་བྱེས་གཉིས་ཀར་སྡོད་རྒྱུ་འདིའི་གནས་སྐབས་འདི་ན་བོད་ཀྱི་སྲིད་དབང་དེ་ཆོས་སྲིད་གཉིས་ཀྱི་འགྲོ་ལུགས་འགྲོ་སྟངས་དེ་བསྡུ་བསགས་བརྒྱབ། ཨ་ནི་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གི་མང་གཙོ་གི་འདེམས་བྱ་རྒྱུ་གི་གཞུང་དེ་ལ་སྤྲད་ན། འདི་ལོ་རྒྱུས་ཀྱི་སྒང་ནས་གོམ་པ་རྒྱ་ཆེན་པོ་ཞིག་ར། འདི་ངས་གལ་ཆེན་པོ་མཐོང་གི་འདུག་བསམ། འདི་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་ཡར་བཤད་ན་མར་བཤད་ན། སྐུ་དབང་སྤྲད་ཚར་རྗེས་ནས་མན་ཆད་ནས་མང་གཙོ་དེ་ཡག་པོ་ཅིག་འགྲོ་ཐུབ་ལ་མི་ཐུབ། ལག་ལེན་བྱེད་ཐུབ་ལ་མི་ཐུབ། གནས་ཐུབ་ལ་མི་ཐུབ་དེ་མི་མང་གི་སྤུས་ཀ་ཐུག་བསྡད་ཡོད་མ་རེད། དེ་དབུ་ཁྲིད་ཀྱི་འགན་མ་རེད། འོ་དེ་སྤྱི་ཚོགས་རིག་པ་གི་ནང་རེད། མང་གཙོ་གི་ཞིབ་འཇུག་གི་ཉམས་ཞིབ་ཀྱི་རིག་གཞུང་སྒང་ནས་དེ་ལྟར་འགྲོ་གི་ཡོད་རེད། ད་མར་སོང་ན་བཞི་བ་དེ་དེ། བཞི་བ་འདི། འོ་ཡ། བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་གི་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལྟ་གྲུབ་ཀྱི་རིག་གཞུང་དེ་དང་། དེང་རབས་ཀྱི་འཛམ་གླིང་གི་རྩིས་འཕྲུལ་ཚན་རིག་གི་བར་ལ། བསམ་པ་འདྲ་མ་བྱས་ན་འཐད་བཞིན་འདུག་འདི་ང་དང་པོ་བོད་ན་ཡོད་དུས་སྐབས་དེ། ང་ཚོ་ཤེས་ཡོན་པ་མང་པོ་གི་སེམས་ཁྲལ་བྱེད་ས་གཙོ་བོ་དེ་རེད། ད་མི་རིགས་ཤིག་མུ་མཐུད་དུ་མི་རིགས་ཤིག་གི་ལོ་རྒྱུས་དེ་མི་རིགས་དེ་མུ་མཐུད་དུ་གནས་ནས་མར་འགྲོ་དགོས་ན། དང་པོ་གོམ་པ་དང་པོ་དེ་ཁོ་གི་སྐད་ཡིག་དེ་སྤྱི་ཚོགས་ཀྱི་གནས་སྟངས་གསར་བ་གི་གནས་སྟངས་འགྲེལ་བཤད་རྒྱག་ཐུབ་པ་གི་སྐད་ཡིག་ཞིག་དེ་བཟོ་དགོས་པ། གཉིས་ནས་རིག་གཞུང་དེ་སྤྱི་ཚོགས་གསར་བའི་དེའི་གནས་སྟངས་འོག་ནས་མུ་མཐུད་དུ་ནུས་པ་འདོན་ཐུབ་པ་དེ་འདྲ་ཞིག་ལ་བསྒྱུར་དགོས་འདུག་འོ་ཡ། དེ་ནས་དེང་རབས་ཚན་རིག་ར་སྲོལ་རྒྱུན་གྱི་རིག་གཞུང་ནི་གཉིས་ཀ་ཟམ་པ་འདྲ་མ་བྱས་ན་མཐུད་མ་ཐུབ་ཡིན་ན། དེ་གི་སྐད་རིགས་དང་རིག་གཞུང་དེ་ནི་དུས་ཀྱི་གནས་སྟངས་གསར་བ་གི་འོག་དེ་ནས་ཁོ་ཆམ་མཚམས་ཆད་འགྲོ་བ་རེད། དེ་ནས་སྐད་དང་རིག་གཞུང་གཉིས་ཀ་ཉེན་ཁ་འཕྲད་ཀྱི་བ་རེད། འདི་ད་ང་ཕྱི་ལོགས་སླེབས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་30་ཅིག་ཙམ་གྲངས་འགོར་ཟིན་འདུག་ཨ། བོད་ཀྱི་སྲོལ་རྒྱུན་གྱི་ལྟ་གྲུབ་དང་འཛམ་གླིང་རྩིས་འཕྲུལ་ཚན་རིག་པ་དེའི་རིག་ཚན་མ་འདྲ་བ་སོ་སོ་དང་མཉམ་དུ་གོ་བསྡུར་བྱས་ནས་ཁ་བརྡ་བྱས་ནས་ཨ་ནི་འདི་མྱིང་ཚབ་སྦྱར་བྱས་འདུག་ངས་ཚོར་བ་དེ་བྱུང་སོང་། འོ་འདི་ང་ཚོ་དང་པོ་བོད་ན་ཡོད་དུས་སེམས་ཁྲལ་བྱེད་རྒྱུ་དེ་ལྷག་མ་རེད་འདུག་ད་ཁོང་རིགས་ཀྱི་འདི་འདོད་པ་འདི་གནང་ཚར་འདུག་འདིའི་ཚོར་བ་དེ་བྱུང་སོང་། དེ་ཚོར་བ་དེ་བྱུང་སོང་། ཡིན་ན་རང་མི་རིགས་ཤིག་ག་མཚོན་ན་དེ་སྐད་ཡིག་དང་རིག་གཞུང་འདི་གནས་དགོས་གལ་ཆེན་པོ་མཐོང་གི་ཡོད་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ནས་མང་པོ་ལབ་གི་འདུག་ད་འདི་གི་གལ་གནད་ག་རེ་ཆགས་འདི་འདུག་ཟེར། འོ་དེ་སྒང་བསམ་བློ་མུ་མཐུད་དུ་གཏོང་དགོས་འདུག་དེ་སྒང་དེ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་དཔེ་དེབ་110་ཙམ་བྱས་འདུག་ཨ། འོ་ཡ། ད་རྗེ་ཙོང་ཁ་པ་ཆེན་པོ་བོད་དུ་19་ར་ཞིག་བོད་དུ་19་བོ་དེ་གསེར་ནག་གི་ཁུ་རེད། རྒྱལ་མཆོག་14་པ་ཆེན་པོ་དེབ་110་ཙམ་བྱས་འདུག་འདི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དང་འཛམ་གླིང་སྤྱི་གི་རིག་གཞུང་། འཛམ་གླིང་སྤྱི་ལ་ཕན་ཡག་གི་འཚེ་མེད་ཞི་བའི་ལྟ་གྲུབ། འཛམ་གླིང་སྤྱི་ལ་ཕན་པའི་ཞི་བདེ་གི་ལྟ་གྲུབ་འདི་ཆ་ཚང་ནང་ཡོད་རྒྱུ་གི་དེབ་110་ཙམ་བྱས་འདུག་བ། འདི་ལས་ལྷག་པའི་མཛད་རྗེས་དེ་ག་བ་དགོས་པ་རེད། སུ་དགོས་པ་རེད། ང་ཚོས་བསམ་བློ་ཞིག་བཏང་ད། ང་ཚོ་དུས་སྐབས་གཉན་འཕྲང་ཞིག་གི་བར་ན་བཙན་བྱོལ་ལ་ཕེབས་ནས་གནས་སྟངས་འདི་འདྲ་ཞིག་གི་འོག་ནས་དེབ་འདི་འདྲ་མང་པོ་ཞིག་བརྩམས་བཞག་རྒྱུ་དེ་གཅིག་པོ་སྒང་ནས་ད་དབྱིན་ཇི་ནང་མ་སོང་ན་intellectual contribution legacy དེ་འདི་འདྲ་རྒྱ་ཆེན་པོ་གནང་བཞག་འདུག་དེ་གཅིག་བྱས། ད་ད་ལྟ་ང་ཚོ་ལྷག་བསྡད་རྒྱུ་ག་རེ་འདུག་ཟེར་ན། ཁོང་གི་དེབ་110་བརྩམས་བཞག་རྒྱུ་འདིའི་ནང་ལོགས་ནས་མི་རབས་གསར་བ་ལ་ཀློག་འདོད་ཡོད་པ། མི་རབས་གསར་བ་གི་སློབ་སྦྱོང་བྱེད་འདོད་ཡོད་པ་དེ་གི་གནས་སྟངས་ཤིག་བཟོ་དགོས་པ་རེད། ད་ཚིག་གི་སྒང་ནས་ཡིན་ན་རེད། སྐད་ཀྱི་སྒང་ནས་ཡིན་ན་རེད། བོད་པ་མི་རབས་གསར་བ་གི་ཀློག་ཐུབ་ཡ། སློབ་སྦྱོང་བྱེད་ཐུབ་ཡ་དེ་འདྲ་གི་ཆ་རྐྱེན་ཅིག་བཟོ་ནས་ཤེས་ཡོན་སློབ་གསོ་གི་བསླབ་གཞི་ར་བསླབ་དེབ་ཀྱི་ནང་མར་འགྲོ་ན། འགྲོ་སྟངས་ཤིག་རྒྱ་ཆེན་པོ་ཞིག་ཡོད་ཀྱི་རེད་བསམ་གི་འདུག་འདི་ང་ཚོ་བོད་ཀྱི་བཙན་བྱོལ་གྱི་དེ་ཤེས་ཡོན་སློབ་གསོ་གི་ལས་སྣེ་ན་ཡོད་རྒྱུ་མི་རིགས་ཀ་གི་བསམ་བློ་གཏོང་དགོས་ཀྱི་རེད་བསམ་གི་འདུག་འོ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་རྩེ་ཕུད་ཚན་རིག་པ་དང་མཉམ་དུ་གོ་བསྡུར་བྱས་ནས་བཏོན་བཞག་རྒྱུ་གི་དེབ་དེ་ཆ་ཚང་དེབ་མི་རྒན་པ་གི་ཀློག་རྒྱུ། ད་ལྟ་མི་ཚོ་ཉི་སྤྱི་ཚོགས་སྟེང་ནས་ཀློག་རྒྱུ་དེ་གཅིག་པོ་མ་ཡིན་པ་བཅས་ཤེས་ཡོན་སློབ་གསོ་གི་བརྒྱུད་ལམ་དུ་བརྒྱུད་ནས་མ་འོངས་པ་གི་མི་རབས་ཀྱི་གོ་ཐུབ་ཡ། མ་འོངས་པ་མི་རབས་ཀྱི་མུ་མཐུད་དུ་མར་རྒྱ་བསྐྱེད་ནས་འགྲོ་ཐུབ་ཡ་དེའི་གནས་སྟངས་དེ་བཟོ་དགོས་འདུག་བསམ་གི་འདུག་ད་འདི་འདི་འདྲ་ཞིག་བྱས་ཤོག་འདི་བཞི་བ་རེད། ལྔ་བ་འདི་ཆོས་ལུགས་ཀྱི་སྐོར་གྱི་མཛད་རྗེས་འདི་རེད། འོ་ཡ། ཆོས་ལུགས་ཀྱི་སྐོར་གྱི་མཛད་རྗེས་དེ་གཙོ་བོ་དེ་རེད། གྲུབ་མཐའ་རིས་མེད། གྲུབ་མཐའ་རིས་མེད་ཀྱི་སྐབས་ཀྱི་ཕན་ཚུན་རྒྱུས་ལོན་གྱིས་ལྟ་གྲུབ་བརྗེ་རེས་ཀྱིས་འཆམ་མཐུན་བྱེད་རྒྱུ་འདི་ཁོང་གི་དགོངས་པ་ཞིག་གལ་ཆེན་པོ་ཞིག་རེད། འདི་སྤྱིར་བཏང་གི་བལྟས་ན་ཆོས་ལུགས་རང་རེད། ད་ཁོ་སྤྱི་ཚོགས་སྒང་རྒྱ་རེ་འགྲོ་ན་སྤྱི་ཚོགས་རིག་པའི་སྒང་ནས་ཁོ་ལྟ་ཡ་མང་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ལུགས་ཀྱི་ཚོགས་ཁག་དང་ཡིན་ན་རེད། གྲུབ་མཐའ་རེ་ཡིན་ན་ཁོ་གི་སྟེང་ལོགས་ན་སྤྱི་ཚོགས་ཤིག་ཡོད་རེད། འོ་ཡ། དེ་ཆོས་ལུགས་ཀྱི་ནང་ལོགས་ནས་གྲུབ་མཐའ་ཡིན་ན་རེད། ཆོས་ལུགས་ཀྱི་ཚོགས་པ་རེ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 ་ནང་མ་འཆམ་པ་ཡིན་ན་དེའི་སྟེང་ལོགས་ཀྱི་སྤྱི་ཚོགས་ཀྱི་ཚོགས་པ་དེ་དུམ་བུ་ཆ་རེ་འགྲོ་གི་ཡོད་རེད། དེ་ནས་སྤྱི་ཚོགས་དུམ་བུ་ཆ་རེ་འགྲོ་ན་སྤྱི་ཚོགས་རྡོག་རྡོག་གཅིག་ཞིག་བསྡད་ཐུབ་ཀྱི་མ་རེད། འོ་ཡ། དེའི་སྒང་དེ་ནས་ང་ཚོ་བོད་ར་མཚོན་གྱི་ན་འདིའི་སྒང་ན་བསླབ་བྱ་མང་པོ་མུ་མཐུད་དུ་རྒྱུན་འཛིན་བྱས་ནས་ཡར་རྒྱས་བཏང་ནས་བསམ་བློ་གཏོང་དགོས་ཡ་མང་པོ་འདུག་བསམ་གི་འདུག་འདི་དགོངས་པ་རང་རང་ཙམ་མ་རེད། ད་ག་ཙམ་མ་རེད། འོ་ཡ། འདི་ང་ཚོ་བོད་ཀྱི་གྲུབ་མཐའ་གི་ནང་ལོགས་དེ་གཅིག་པོ་མ་རེད། འདི་འཛམ་གླིང་གི་ཆོས་ལུགས་གཞན་པ་དང་མཉམ་དུ་ཡང་ཁོ་འཆམ་མཐུན་ཡོང་ཡ་དང་བརྗེ་རེས་བྱེད་ཡ། འོ་ཡ། ང་ཚོ་བོད་ནང་གི་གྲུབ་མཐའ་ནང་ལོགས་ཀྱི་དེ་ནང་ཁུལ་གྱི་གྲུབ་མཐའ་ད་ཡིན་པ་རེད་བ། འོ་འདི་འཆམ་མཐུན་བྱས་ནས་ལྟ་གྲུབ་དེ་ལ་བརྗེ་རེས་བྱས། སོ་སོ་གི་ཕན་ཚུན་གུས་བརྩི་བྱས། འོ་ཡ། ཕན་ཚུན་སློབ་སྦྱོང་བྱས། འོ། ཁོ་བཟང་ཕྱོགས་ག་རེ་འདུག་ང་ལ་མེད་རྒྱུ་ཁོ་ར་བཟང་ཕྱོགས་ག་རེ་འདུག་ངས་དེ་སློབ་སྦྱོང་བྱས། ཕན་ཚུན་སློབ་སྦྱོང་བྱས། རྗེ་ཙོང་ཁ་པ་ཆེན་པོ་གི་དེའི་སྲོལ་དེ་གཏོད་ཚར་འདུག་རྗེ་ཙོང་ཁ་པ་ཕར་ཡར་གོང་སླེབས་དུས་ཁོ་གྲུབ་མཐའ་རིས་མེད་ཀྱི་མཁས་ཆེན་དམ་པ་ཚང་མ་བསྟེན་ཚར་འདུག་འོ་ཡ། མཁས་པ་རྣམ་འདྲ་བོ་རྐྱང་རྐྱང་མང་པོ་བསྟེན་ནས་ཨ་ནི་ཁོ་དེ་འདྲ་ཆེན་པོ་ཞིག་ཆགས་རེད། འོ་ཡ། འདི་གི་བློ་ཁོག་དང་དེ་གི་བསམ་བློ་དེ་གི་ཁོག་རྒྱ། འོ་ཡ། དེ་གི་མིག་རྒྱང་དེ་ཆ་ཚང་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེའི་སེམས་ཅན་ཁོ་ད་ལྟ་གི་མུ་མཐུད་དུ་ཁོང་གི་ཁྱབ་རྒྱ་དེ་ཆོས་ལུགས་ཀྱི་བར་གྱི་རིས་མེད་ཀྱི་བར་གྱི་འཆམ་མཐུན་དེ་འཛམ་གླིང་སྤྱི་གི་ཆོས་ལུགས་མ་འདྲ་བ་བར་རོལ་ན་ཡོང་རྒྱུ་གི་འཆམ་མཐུན་དེ་ལ་བབས་བྱས་འདུག་འོ་རྒྱ་སྐྱེད་བྱས་འདུག་འོ་ཡ། འདི་དྲུག་པ་རེད། ལྔ་བ་རེད། དྲུག་པ་འདི་ང་ཚོ་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་སྒང་ནས་ནུས་ཤུགས་དེ་བསྐྲུན་བྱས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་རིགས་འདི་རྡོག་རྩ་གཅིག་སྒྲིལ་གྱི་སྒང་ནས་ཐོན་བྱས། འདི་ཆབ་སྲིད་ཀྱི་ངོས་ནས་རེད། ཆོས་ལུགས་ཀྱི་ངོས་ནས་ཡིན་ན་རེད། རིག་གནས་ངོས་ནས་ཡིན་ན་རེད། འདི་སྐད་ཡིག་གི་ངོས་ནས་རེད། སྐད་ཡིག་གི་སྒང་ནས་ང་ཚོ་བོད་ནང་ནས་ཕར་ད་ཁོ་དེ་ལ་འོ་ན། དེ་རྒྱལ་བ་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་གི་གསུང་དགོས་ཀྱི་དེ་ང་ཚོས་མཚམས་མཚམས་མ་གོ་གི་འདུག་ཟེར། དེ་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ང་ཚོ་གཅིག་གི་རེད་ད། ཨོ་ཡ། དེ་སྐྱབས་མགོན་རིན་པོ་ཆེ་གི་གསུང་དགོས་རྒྱུ་དེ་ང་ཚོ་ལུང་པ་འཛམ་བུ་གླིང་ཤར་ནུབ་གང་འགྲོ་ན་རེད། བོད་ནང་གི་གང་འགྲོ་ན་ཆ་ཚང་གོ་འདུག་ད་སློབ་སྦྱོང་སློབ་གྲྭ་འགྲོ་མེད་རྒྱུ། ཡི་གེ་ཤེས་གི་མེད་རྒྱུ། ཁོ་རང་ཚོ་གོ་གི་མེད་རྒྱུ་ལེན་སྟངས་ལོག་པ་རེད་མ་གཏོགས་ཁོང་ང་ཚོ་གཅིག་གི་ཆགས་བསྡད་འདུག་སྐད་ཀྱི་སྒང་ནས། ཡ། དེ་གཅིག་གཉིས་ནས་ཁོ་གི་དབུ་ཁྲིད་ཀྱི་དེ་གཅིག་གཅིག་མི་རིགས་ཕྱོགས་གཅིག་ཏུ་སྡོམ་ཐུབ་ཡ་གི་དབུ་ཁྲིད་ཀྱི་ནུས་པ་དེ་ཁོ་འདུག་ཨོ་ལ། དེ་མ་འོངས་པ་ན་ང་ཚོ་བོད་ཀྱི་མི་མང་གི་འདེམས་བྱ་རྒྱུ་མང་ཚོགས་ཀྱི་གཞུང་གི་སྒང་དབུ་ཁྲིད་སུ་གང་དང་གང་མ་འོངས་པ་ན་མང་པོ་སླེབས་ཀྱི་རེད། སླེབས་ཀྱི་རེད་དེ། ཁོ་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་འདི་ནས་ལེ་ག་སི་འདི་ནས་སློབ་སྦྱོང་བྱེད་ཡ་མང་པོ་འདུག་ཨོ་ཡ། དེ་གཅིག་བྱས། ད་གསུམ་པ་བདུན་པ་དེ། ཁོང་གི་སྐུ་ཚེ་གང་དཀའ་ངལ་ག་རེ་འཕྲད་ན། སོ་སོ་གི་ནང་མི་མང་པོ་འདི་ནས་བཙན་བྱོལ་ལ་སླེབས་ནས་རྫོགས་བྱ་འདུག་ཨ་ནི། ཡིན་ན་ཡང་བློ་ཕམ་གཅིག་ག་མ་བྱུང་། མུ་མཐུད་དུ་ཤུགས་རྒྱག་ད་ལྟ་ང་ཚོ་བཙན་བྱོལ་གྱི་ནང་ནས་བཙན་བྱོལ་མ་འདྲ་བ་ཞིག་གི་སྒྲིག་འཛུགས་དང་དེ་གཞུང་ཞིག་གི་མི་རིགས་ཤིག་གི་ཚང་དགོས་ཡོད་དེ་མ་ལག་དེ་ཆ་ཚང་ཚང་འཇུག་གི་གནས་སྟངས་ཤིག་ནས་བསྐྲུན་བྱ་འདུག་འདི་ཁོ་གི་གྲུབ་འབྲས་མཛད་རྗེས་རེད། ཨོ་ད་འདི། ད་དབྱིན་ཇིའི་སྟེང་ནས་ངས་དེ་ལ་ཞུ། The life legacy of non-stop effort for Tibetan cause. ངས་འདི་བཞིན་བྲིས་བཞག་ཡོད། ད་འདི་ངས་མང་པོ་མང་པོ་ཨེ་ཐུབ་ཅིག་རྒྱག་གི་མིན། ངས་ང་འདྲ་བོ་ཅིག་མང་པོ་བརྒྱབ་ན། མཚམས་མཚམས་མ་ག་རེ་ཞིག་དགོས་རེད། ལམ་པོ་རང་འགྲོ་ཡོད་གི་ཡོད་ན་མེད་ན། ད་གང་ན་མིན་ན་ངས་གི་ཤེས་ཚུལ་གང་ནས་བཤད་བཞག་རེད། ད་འདི་རེད། ད་བརྒྱད་པ་འདི། མཚན་ཉིད་ལྟ་གྲུབ་ཀྱི་སྒང་ནས་ཁོ་དེ་གི་ལེ་ག་སི། The philosophical legacy of synthesizing various classification of the two truths. ཨོ་ད་འདི་དཔེ་གནད་འགག་ཆགས་བསྡད་རེད། འདི་ནང་ནས་ལྷག་དོན་གྱི་ང་ཚོ་གི་རྗེ་ཙོང་ཁ་པ་གི་ཕྱག་རྒྱུན་དེ་རང་རེད་འདུག་རྗེ་ཙོང་ཁ་པ་གི་ང་ཚོ་གི་གྲུབ་མཐའ་སྔོན་མ་གི་གཞན་ཆ་ཚང་གི་མཁས་པ་རྣམས་འདྲ་བོ་ཆང་མང་པོ་བསྟེན་ནས་དེའི་སྙིང་བཅུད་ཆ་ཚང་བསྡུས་བྱས་ནས་ཨ་ནི་ཁོ་ལམ་ཁ་ཅིག་དོར་རེ་འགྲོ་བ་རེད། འདི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་ཁོ་རང་འདི་བ་ཚང་གི་ར་འདི་གྲུབ་མཐའ་སོ་སོ་གི་ལྟ་བ་ལྟ་གྲུབ་དེ་ཚང་མ་ཐུགས་ནང་ཚགས་ཚུད་པོ་མཛད་ནས་ཨ་ནི་གྲུབ་མཐའ་རིས་མེད་ཀྱི་བླ་མ་ཆགས་བསྡད་བྱུང་། འོ་ཡ། འདི་འདྲ་ཞིག་བཟོ་བཞག་འདུག་འོ་འདི་ཁོ་གི་འདི་གི་སྟོབས་ཤུགས་དེ་ག་བ་ནས་སླེབས་པ་རེད་དེ་ན། མཚན་ཉིད་རིག་པའི་ལྟ་གྲུབ་ཀྱི་སྒང་ནས་ཨ་ནི་ཕུག་རྒྱུ་དེ་གི་དོན་རེད་མ་གཏོགས་ཁོ་གང་ཟག་སྒེར་གྱི་སྒང་ནས་ཁོ་འདི་གཅིག་ཡིན་ལབ་ནས་ཁོ་ལ་ཀི་ཀི་ལས་སླ་བོ་ཅིག་བྱེད་བྱ་རྒྱུ་དེ་འདྲ་ཞིག་མ་རེད། ཁོ་བདེན་གཉིས་ཀྱི་རྣམ་གཞག་དང་འབྲེལ་བའི་གི་ལྟ་གྲུབ་ཆ་ཚང་མཐའ་གཏུག་རྒྱུ་དེ་གི་སྒང་ནས་ད་གྲུབ་མཐའ་རིས་མེད་ཀྱི་ཁོ་བརྩི་གི་ཡོད་རེད། དེ་གཅིག་བྱས། དེ་ནས་འཛམ་གླིང་གི་ཆོས་ལུགས་ཆེ་ཁག་གཞན་པ་གི་བླ་ཆེན་མང་པོ་གི་ཁོ་གུས་བརྩི་མང་པོ་བྱེད་ཀྱི་འདུག་བ། དེ་ཁོ་ལྟ་གྲུབ་ཀྱི་སྟེང་ནས་རྒྱ་ཆེ་བའི་རྟགས་མཚོན་ནས་དེ་ལ་གུས་བརྩི་བྱེད་རེད་མ་གཏོགས་གང་ཟག་སྒེར་ཡིན་གྱི་མ་རེད་བསམ་གི་འདུག་འོ་དེ་འདི་ད་ཁོང་རིགས་ལ་མཚོན་ན་འདི་མཛད་ཆེན་འདི་མཚན་ཉིད་ཀྱི་རིག་པའི་ལྟ་གྲུབ་ཀྱི་སྒང་ནས་གཅིག་ག་བཟོ་ནས་ལྟ་གྲུབ་མང་པོ་ཕྱོགས་མང་པོ་ནས་ཉིང་ཁུ་བླངས་ནས་ཕྱོགས་གཅིག་ག་བཟོ་ནས་ད་ལྟ་གི་གནས་སྟངས་གསར་བའི་འོག་ནས་དེ་མ་ལག་དེ་ཡར་རྒྱས་ཞེ་པོ་བཏང་བཞག་འདུག་བ། འདི་བརྒྱད་པ་རེད། འོ་ཡ། ད་དགུ་བ་འདི་ང་ཚོ་མི་མང་ལ་བཀའ་སློབ་མང་པོ་གནང་ནས་དུས་རབས་21པའི་ནང་པ་ཞིག་བྱེད་དགོས་རེད། ད་དེ་གསུང་གི་འདུག་བ། དུས་རབས་21པའི་ནང་པ་དེ་ག་འདྲ་ཞིག་རེད། དེ་ང་ཚོ་དགེ་སློང་དག་ཏུ་མཁས་རྣམས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་འདི་གི་གསུང་དེ་ཁོ་གི་ག་དུས་ཡིན་ན་སྐྱོང་གི་འདུག་བ། འོ་ཡ། མི་གི་ག་རེ་ལབ་རྒྱུ་ལབ་ལབ་དེ་ཁས་ལེན་མ་བྱས་སོ། སོ་སོ་གི་ལྷག་ཅན་རེ་བའི་ཟས་བཞིན་དུ་ལག་ལེན་བྱས་ཏེ་ནི། སོ་སོ་གི་མི་མང་ལ། སོ་སོ་གི་རྨོངས་དད་ཀྱི་རྒྱ་ལས་ཐར་དགོས་པ། རྨོངས་དད་ཀྱིས་མ་རུང་བ། དེ་ཤུགས་རྒྱབ་པ་ཙམ་དང་ངས་འདི་གལ་ཆེན་པོ་མཐོང་གི་འདུག་འོ་ཡ། དེ་སྔས་མ་ཡིན་ན་རྒྱ་ནག་གི་ང་ཚོའི་སློབ་གྲྭ་ནང་ནས་ང་ཚོའི་དགོན་པ་གི་རིག་གཞུང་རྗེས་ལུས་ཡིན་པ་རྨོངས་དད་ཡིན་པ་མང་པོ་བཤད་ཀྱི་ནི། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ནས་སློབ་གྲྭ་ནང་ནས་མང་པོ་ཐོན་རྒྱུ་མི་མང་པོ་གི་ང་ཚོ་གི་རིག་གཞུང་དེ་གོ་ནོར་ཐེབས་ནས་རྨོངས་དད་ཡིན་པ་འདུ་ཤེས་བཟུང་ནས་བསྡད་ནས་ང་ཚོ་གི་དགོན་པ་དང་དགོན་པའི་ནང་གི་རིག་གཞུང་ལ་དགག་པ་རྒྱག་མཁན་ཡོང་གི་འདུག་བ། འོ་ཡ། འདི་ང་ཚོ་ མི་རིགས་ཤིག་གི་དབུ་ཁྲིད་ཞིག་ཡིན་པའི་ཆ་ནས། ཆོས་ལུགས་ཀྱི་དབུ་ཁྲིད་ཞིག་ཡིན་པའི་ཆ་ནས། བླ་མ་ཞིག་ཡིན་པའི་ཆ་ནས། ཕྱོགས་གང་ཅིའི་ཆ་ནས་སོ་སོ་གི་མི་མང་དེ་རྨོངས་དད་ཀྱི་རྒྱ་ལས་ཐར་དགོས་པའི་འབོད་སྐུལ་གནང་བ་དང་། དེ་འདྲའི་བསླབ་བྱ་གནང་བ་འདི་སྲོལ་ཡག་པོ་ཞིག་གཏོད་བྱ་འདུག་བསམ་གི་འདུག་འདི་མ་འོངས་པ་ན་ང་ཚོ་མུ་མཐུད་དུ་རྒྱུན་མཐུད་ནས་འདིའི་ནང་རྨོངས་དད་ཀྱི་སྒང་མི་རིགས་འདི་རྨོངས་དད་ཀྱི་སྒང་ལམ་ཀ་འདིའི་ནང་མ་འགྲོ་བ་འདི་གལ་ཆེན་པོ་རེད། འོ་ཡ། རྒྱུ་མཚན་དང་ལྡན་པའི་སྒང་ནས་རྗེས་སུ་འབྲང་བ། གཞུང་ལུགས་ཀྱི་རྗེས་སུ་འབྲང་ན་རེད། ཆབ་སྲིད་ཚོགས་པ་གི་རྗེས་སུ་འབྲང་ན་རེད། མི་གི་རྗེས་སུ་འབྲང་ན། གནས་ལུགས་ཀྱི་སྒང་ནས་རྗེས་སུ་འབྲང་བ། འོ་ཡ། གནས་ལུགས་དང་རྒྱུ་མཚན་མགོ་ཚོས་པའི་སྒང་ནས་གཞན་གྱི་རྗེས་སུ་འབྲང་བ། འདི་གནད་འགག་རེད། གནད་འགག་རེད། ད་སྤྱི་ཚོགས་སྤྱི་ལ་མཚོན་རྒྱུ་གནད་འགག་རེད། དེ་གཅིག་བྱས། ད་དགུ་བ་དེ། 10་བ་དེ། ངས་ལྟ་གྱི་ན། རྒྱ་གར་ལ་མཚོན་གྱི་ན་གལ་ཆེན་པོ་རེད་བསམ་གི་འདུག་རྒྱ་གར་ལ་མཚོན་གྱི་ན་ཁོ་གི་རྒྱ་གར་གི་གཞུང་ལུགས་ཀྱི་སྙིང་བཅུད་ལྟ་བུ། འོ་ལ། ཤེས་རབ་དང་སྙིང་རྗེ་དང་འབྲེལ་བའི་གི་ཤེས་བྱའི་མ་ལག་རིག་གཞུང་གི་མ་ལག་དེ་རྒྱ་གར་ལ་སླེབས་ནས་བསྐྱར་གསོ་བྱེད་ཐུབ་ད་འདུག་བསྐྱར་གསོ་རྒྱ་ཆེན་པོ་བྱས་བཞག་འདུག་འདི་དུས་རབས་21་པའི་ནང་ནས་རྒྱ་གར་ལ་མཚོན་ན་ཁོ་གནའ་རབས་ཀྱི་གཅེས་ནོར། འོ་ཡ། ཤེས་རབ་དང་སྙིང་རྗེ་གཞིར་བཟུང་རྒྱུ་གི་ཤེས་རིག་གི་མ་ལག་དེ་ཆ་ཚང་ཆ་དེ་བསྐྱར་གསོ་བྱེད་ཐུབ་ཡག་གི་ལས་འགུལ་དེ་རྒྱ་གར་རང་གི་མིས་བལྟས་ན་ལྷག་ག་བྱས་བཞག་འདུག་མཛད་བཞག་འདུག་འོ་ཡ། ད་འདི་འདྲ་ཞིག་བྱས་སོང་། དེ་ཡིན་དུས་མཛད་ཆེན་10་ཐམ་པ་འདི་ད་མི་སྲིད་གལ་ཆེན་པོ་རེད། འདི་ཨིན་ཇིའི་ནང་ན་ངས་འདི་ཟེར། The Revitalization Legacy. The Revising the Ancient Indian Wisdom for 21st Century. ངས་དེ་འདྲ་ཞིག་བྱས་བཞག་ཡོད། ད་འདི་མུ་མཐུད་དུ་རྗེས་མ་ཟེར་དུས་ཚོད་རག་ན་ངས་འདི་རྒྱ་སྐྱེད་ནས་རྩོམ་འདྲ་གི་ནང་འགྲོ་ཐུབ་ན་བསམ་གི་ཡོད། ཨ་ནི་ད་རྩ་བའི་ཆ་ནས་འདི་འདྲ་ཅིག་བྱས་ཤོག་ད་ངས་དེ་ན་བླ་མ་ཡབ་སྲས་འདི་རྗེ་ཙོང་ཁ་པ་ཆེན་པོ་དང་རྒྱལ་མཆོག་14་པ་ཆེན་པོ་སྤྱི་ནོར་གོང་ས་ཆེན་པོ་ཁོ་རང་གཉིས་ཀྱི་བར་དེ་ལོ་ག་ཚོད་འགྲོ་བཞག་འདུག་ཡབ་སྲས་གཉིས་ཀྱི་བར་རུ་ནས་སྤྱི་ཚོགས་གནས་སྟངས་མ་འདྲ་བ་ཡོང་ནས་མཛད་པ་འཕྲིན་ལས་ག་རེ་གནང་བཞག་འདུག་ཨ་ནི་དེ་གང་དེ་ལ་ང་ཚོ་བོད་ཀྱི་གཉའ་ཁྲི་བཙན་པོ་ནས་རྒྱལ་མཆོག་14་པ་ཆེན་པོ་འདིའི་བར་རུ་འདི་ལོ་ག་ཚོད་འགྲོ་བཞག་འདུག་ལོ་རེ་རེའི་དེའི་གནས་སྟངས་བར་རུ་ག་ནས་ག་ཚོད་མཛད་པ་འཕྲིན་ལས་ག་རེ་གནང་བཞག་འདུག་འདིའི་རིགས་ལ་ཅིག་བསྐྱར་ཞིབ་མདོར་བསྡུས་རགས་མོ་ཙམ་ཙམ་བྱས་ཡ་རེད། དེ་དེ་རིང་ངེད་ཀྱི་དེའི་གཏམ་བཤད་དེ་དེ་རིང་འདི་ནས་མཚམས་བཞག་ཡིན། ད་འདི་ནང་ཅིག་བསམ་ཚུལ་འདྲ་འདི་ན་བརྗེ་རེས། བསམ་ཚུལ་བརྗེ་རེས་དང་དྲི་བ་དང་ལྟ་བ་དེ་ཡོད་ན་ང་ཚོ་འདི་ནང་བརྗེ་རེས་བྱེད་ཆོག་མཚམས་མཚམས་མ་ལྟ་བ་དྲི་བ་དེ་ན་ཅིག་ལན་རྒྱག་མི་དགོས་པ་ལན་རྒྱག་མི་རུང་བ་དེ་ཡོད་ན་རྒྱག་གི་མེད། བརྗེ་རེས་བྱས་ནས་ཕན་གི་རེད་བསམ་ན་ལན་རྒྱག་གི་ཡིན། འོ་ཡ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་དེ་ཡིན།